དེ་རིང་ཨ་ནི་ཕ་དམ་པ་སངས་རྒྱས་ཀྱི་དིང་རི་བརྒྱ་རྩ་མའི་39་པ་དེ་བྱས། ཨ་ནི་39་པ་40་པ་བྱས། ཨ་ནི་41་པ། འོ་དེ་གསུམ་དེ་ཞུ་ཡ་ཡིན། ཨ་ནི་ད་དིང་རི་བརྒྱ་རྩ་མ་གསུམ་གསུམ་ཞུས་ན་ཏག་ཏག་འདྲ་བོ་རེད་ཤག་དེ་མང་དྲགས་ན་ནི་ཡང་རྣམ་པ་ཚོ་ཡང་སྙན་སུན་ཡོང་གི་རེད། ཨ་ནི་ཡང་ཉུང་དྲགས་ན་ང་ཚོ་དེ་ཕ་དམ་པ་སངས་རྒྱས་དིང་རི་བརྒྱ་རྩ་མ་ཞུས་དུས་བརྒྱ་ཐམ་པ་ཡོད་རེད་བ། ཡོད་དུས་ཨ་ནི་དུས་ཚོད་ཞེ་པོ་ཞིག་འགོར་འགྲོ་གི་རེད། སོང་ཙང་ད་ཁ་སང་ཞུས་པའི་དེ་བསྐྱར་ཟློས་ཞུ་མི་དགོས་བྱས། ད་ཁ་སང་དེ་ཚིག་འདི་ཚོ་ཡང་ཧ་ཅང་གི་ཚིག་རླབས་ཆེན་པོ་དང་གཏིང་ཟབ་པོ་རྒྱ་ཆེན་པོ་སོང་ཙང་འགའ་ཤས་འགའ་ཤས་དགོངས་ཚུལ་ཡང་ལེན་མ་ཐུབ་པ་དེ་འདྲ་བྱེད་ཀྱི་འདུག་ད་དགོངས་ཚུལ་ལེན་མ་ཐུབ་པ་དེ་ལ་འཛོལ་འཛོལ་བྱས་ནས་འགྲེལ་བཤད་རྒྱག་ག་བྱས་ན་གོ་བ་སྐྱེ་ཉེན་ཁ་རེད། མདོ་ཡི་ཚིག་དེ་ཚོ་དམིགས་བསལ་གྱི་ཨ་ནི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་རིང་ད་ལུས་ངག་ཡིད་གསུམ་ཨ་ནི་དམ་པའི་ཆོས་ལ་འབུངས་ཡས་དང་། དེའི་ཨ་ནི་ལྡོག་ཕྱོགས་ཨ་ནི་སྤང་བྱ་སྤོང་བ། ལུས་ངག་ཡིད་གསུམ་གྱི་སྤང་བྱ་སྤོང་བ། འོ་དེ་འདྲས་རེད། སོང་ཙང་ད་ལུས་ངག་ཡིད་གསུམ་གྱི་ཨ་ནི་བླང་བྱ་དང་སྤང་བྱ་གཉིས། གདུལ་བྱ་སོ་སོ་ལ་བླ་མའི་གི་ད་བཀའ་བབས་ཀྱི་གདུལ་བྱ་ལ་བསྟན་ཕྱོགས་ཀྱི་སྒོ་ནས། སྐབས་རེ་སྤང་བྱ་དེ་སྔོན་ལ་གསུངས། བླང་བྱ་དེ་རྗེས་ལ་གསུངས། སྐབས་རེ་ཡང་བླང་བྱ་དེ་སྔོན་ལ་གསུངས། སྤང་བྱ་དེ་རྗེས་ལ་གསུངས། འོ་དེ་འདྲའི་ཁྱད་པར་དུ་ཡོང་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མ་དེ་ལ་སྡུག་བསྔལ་བདེན་པ་གསུངས། དེའི་རྒྱུ་ཀུན་འབྱུང་བདེན་པ་གཉིས་པོ་དེ་སྤང་བྱར་སྔོན་ལ་གསུངས། དེ་ནས་འགོག་པའི་བདེན་པ་དེ་ཨ་ནི་འབྲས་བུ་འགོག་པའི་བདེན་པ་དེ་བླང་བྱ་དེ་གསུངས་ནས། ཨ་ནི་དེའི་རྒྱུ་ཨ་ནི་ལམ་བདེན་དེ་གསུང་ཡ་དེ། དེ་དང་དེའི་སྐབས་ཀྱི་གང་ཟག་རྣམས་ཡིན་ན་རེད། སྤྱི་བཏང་སངས་རྒྱས་བཅོམ་ལྡན་འདས་ཐབས་ལ་མཁས་པའི་སྒོ་ནས་འོ་དེ་འདྲ་བྱས་ནས་གསུངས་པ་རེད། ད་ང་ཚོ་དིང་རི་བ་རྣམས་ལ་ཨ་ནི་ཕ་དམ་པ་སངས་རྒྱས་ཀྱིས་ཨ་ནི་ཕ་དམ་པ་སངས་རྒྱས་ཀྱི་དིང་རི་བརྒྱ་རྩ་མ་39་པོ་དེའི་ནང་ལ་ཆང་རྩ་བསྐོལ་བས་ལུས་ཀྱི་སྡིག་སྒྲིབ་དག་ད་ང་ཚོ་ལུས་ཀྱི་སྡིག་སྒྲིབ་དག་ཆང་རྩ་བསྐོལ་བ་བྱེད་དགོས་རེད་གསུངས་པ་རེད། ད་འདི་བླང་བྱ། ཆང་རྩ་བསྐོལ་བ་བྱེད་དགོས་རེད་ཟེར་བླང་བྱ་དེ་སྔོན་ལ་གསུངས། ཨ་ནི་སྤང་བྱ་དེ་འཇིག་རྟེན་བྱ་བྱེད་སྤོངས་ཤིག་དིང་རི་བ་གསུངས་ནས། འོ་དེ་ནས་ད་བླང་བྱ་ཆང་རྩ་བསྐོལ་བ་དེ་ཧུར་ཐག་པ་ཐག་བྱེད། དེ་བྱས་ན་འབྲས་བུ་ག་རེ་ཐོབ་ཀྱི་རེད་ཟེར་ན། ཨ་ནི་ལུས་ཀྱི་སྡིག་སྒྲིབ་དག་གི་རེད་གསུངས། ཨ་ནི་ག་རེ་སྤང་དགོས་རེད་ཟེར་ན། ཆང་རྩ་བསྐོལ་བ་ཧུར་ཐག་པ་ཐག་བྱེད། འཇིག་རྟེན་བྱ་བྱེད། འཇིག་རྟེན་གྱི་བྱ་བ་ལ་མགོ་མ་འཁོར་གསུངས། འཇིག་རྟེན་བྱ་བྱེད་སྤོངས་ཤིག་དིང་རི་བ་གསུངས་འདུག་བ། བྱས་ཙང་བསྐོལ་བ་བསྐོལ་བས་གཡོ་བ་ལུས་ཀྱི་སྒོ་ཡི་སྡིག་པ་དང་སྒྲིབ་པ་དག་པ་ཡིན་པས། བསྐོལ་བ་སྐོར་ར་བརྒྱབ་པ་འདི་ག་རེ་ཡོང་གི་རེད་ཟེར་ན། སྐོར་ར་བརྒྱབ་པའི་བྱ་བ་འདི་གིས་ཨ་ནི་ལུས་ཀྱི་བྱ་བ་འདི་གིས་ཨ་ནི་ད་སྐོར་ར་བསྐོར་བའི་བྱ་བ་འདི་བྱས་པ་ལ་བརྟེན་ནས། ཨ་ནི་འཇིག་རྟེན་བྱ་བྱེད་མང་པོ་ཞིག་གོ་འགག་འགྲོ་གི་རེད། འཇིག་རྟེན་བྱ་བྱེད་སྤང་དགོས་རེད་གསུངས། བྱས་ཙང་ང་ཚོ་སྐོར་ར་རྒྱག་ཡས་དང་ཕྱག་འཚལ་བ་དང་མཆོད་པ་འབུལ་བ་ལ་སོགས་པའི་ལུས་ཀྱི་བྱ་བ་དཔེ་མི་སྲིད་རྩ་ཆེན་པོ་རེད་དོ། སོང་ཙང་ཨ་ནི་གཉིས་ནས་ང་ཚོ་ཕྱག་དང་སྐོར་བ་དེ་ཚོ་གཟུགས་པོའི་འཕྲོད་བསྟེན་ལ་ཡང་ཞེ་པོ་ཞིག་ཕན་པ་རེད་དོ། ད་གཟུགས་པོའི་འཕྲོད་བསྟེན་དང་ཆབས་ཅིག་ཏུ་དེ་ཕྱག་དང་སྐོར་བ་བྱས་པ་དེ་སེམས་ཁམས་ལ་ཡང་ཞེ་པོ་ཕན་གྱི་འདུག་ཨ། ངས་ལས་བཟང་པོ་ཞིག་བྱས་པ་ཡིན་ཨ་བསམ་ནས་དེ་སེམས་ནང་ལ་སྤྲོ་སྣང་ཅིག་སྐྱེ་བའི་ཐོག་ནས། ཨ་ནི་རང་བཞིན་གྱི་སེམས་ཁམས་ལ་ཡང་འཕྲོད་བསྟེན་ཞེ་པོ་ཞིག་ཕན་གྱི་འདུག་ཨ། ད་སྲོག་གཅོད་པ། ཨ་ནི་རྒྱ་འདྲེ་རྒྱག་པ། རྐུ་མ་རྐུ་བ་ལ་སོགས་པའི་ལུས་ཀྱི་མི་དགེ་བ་དེ་ཚོ་བྱས་པ་ཡིན་ན། ཨ་ནི་རང་བཞིན་གྱི་སེམས་ནང་ལ་འགྱོད་སེམས་ཅིག་དང་གནོང་ཅིག་དང་། སེམས་ཁམས་མ་བདེ་བ། འོ་དེ་འདྲ་རེད་འདུག་སོང་ཙང་ད་ང་ཚོ་ཕྱི་རྒྱལ་སྡོད་པ་ཡིན་ན་ད་ལོ་ཡར་རྒས་ཡོང་དུས་རྒས་གཡོག་གི་གོ་སྐབས་ཅིག་སྤྲད་ཡོད་རེད། སྔོན་མ་བོད་ལ་ཡིན་ན་རྒས་གཡོག་ཟེར་འདྲའི་དམིགས་བསལ་ཡོད་མ་རེད་བ། རྒན་གོག་ཚོ་ད་དུང་ཉམས་མྱོང་དང་དེ་ཡི་ཨ་ནི་དཔེ་ལས་ཀ་གང་ལས་མང་ང་ཡོད་རེད། ད་ངས་ཤེས་ཀྱི་མེད། ཨ་མ་ཁྱེད་རང་ཤེས་ཀྱི་རེད། རྨོ་ལགས་ཁྱེད་རང་ཤེས་ཀྱི་རེད། སྤོ་ལགས་ཁྱེད་རང་ཤེས་ཀྱི་རེད། ངས་ཤེས་ཀྱི་མེད་ཟེར་ཨ་ནི་བཤད་མཁན་དེ་བྱེད་དགོས་རེད། ད་བྱས་ཙང་ད་དེ་རིང་ཁ་སང་རྒས་གཡོག་ཟེར་དེ་ཡག་པོ་ཞེ་པོ་ཅིག་རེད་དོ། རྒན་གོག་ཆགས་ཡོང་དུས། ཡིན་ན་ཡང་ད་རྒན་གོག་ཆགས་ནས་ཕྱི་རྒྱལ་དེ་ཚོ་ཡིན་ན་དུས་ཚོད་མ་འཁྱོལ་བ་བྱས། ཨ་ནི་དཔེ་ཤི་གུ་རྒྱབ་བསྡད་རྒྱུ་འདྲ་བོ་ཞིག་ང་ཚོ་ཕྱག་དང་སྐོར་བ་བྱས་དེ་གྱད་དེ་དཔེ་མི་སྲིད་ད་དུས་ཚོད་འཁྱོལ་འགྲོ་བ་དང་། གཟུགས་པོའི་ལུས་རྩལ་དང་སེམས་ཁམས་ཀྱི་ཨ་ནི་བདེ་བ་དང་། ད་ངས་ད་རིང་ཕྱག་དེ་འདྲ་ཞིག་འཚལ་བ་ཡིན། ངས་ད་རིང་སྐོར་ར་དེ་འདྲ་བརྒྱབ་པ་ཡིན་བསམ་པའི་སེམས་ཁམས་ནང་ནང་བཞིན་གྱི་སྤྲོ་སྣང་ཅིག་དང་བཅས། ཨ་ནི་ལུས་བདེ་བ་སེམས་བདེ་བ། ལུས་ཀྱི་སྐོར་ར་བརྒྱབ་པ་དང་ཆབས་ཅིག་ཏུ་ ཨ་ནི་ཁ་འདོན་དགེ་སྦྱོར་ཅིག་ཡང་ཤུགས་ཀྱིས་ཡོང་གི་རེད་བ། འོ་དེ་འདྲ་རེད་ཤག་ད་དེ་ཚོ་ང་ཚོ་བོད་པའི་ཡི་ཐུན་མོང་མ་ཡིན་པའི་རིག་གཞུང་ཟེར་དེ། དེ་འདྲ་དེ་འདྲ་རེད། དེ་ཚོ་མ་ཉམས་རྒྱུན་འཛིན་བྱེད་རྒྱུ་དེ་དཔེ་མི་སྲིད་གལ་ཆེན་པོ་རེད་དོ། ཨ་ནི་ང་ཚོ་བོད་རིགས་གཅིག་གིས་གཅིག་ལ་མིག་ལྟོས་སྤེལ་ནས་དེ་གས་དེ་ལག་བསྟར་བྱས་དང་མ་ཉམས་པ་བྱས་རྒྱུན་འཛིན་བྱས་ཏེ། རྒན་གོག་རྒན་པ་ཆགས་ན་ཨ་ནི་སྐོར་ར་ལ་ཕེབས། རྒན་པ་ཆགས་ན་ཨ་ནི་ཕྱག་འཚལ་ཐུབ་མཁན་ཚོས་ཕྱག་འཚལ། ལུས་རྩལ་རྩེ། ཝོག་ཀིང་ལ་རྒྱུགས་ཟེར་འདྲ་བོ་འདྲ། འདི་བཤད་བསྡད་ན་འཕྲོད་བསྟེན་གཅིག་པོ་མི་འདུག་བསམ་བློ་བཏང་ཡ་མི་འདུག་བ། ཨ་ནི་ཇིམ་ཟེར་ན་ཅིག་དེ་རིང་ཁ་སང་འགྲོ་ཡ་ཞིག་འདུག་བ། དེ་ཚོ་ཅིག་དང་ཨ་ནི་དངུལ་སྤྲད་དགོས་འདུག་བ། ད་སྐོར་ར་དང་ཨ་ནི་ཕྱག་འཚལ་བ་ཡིན་ན་དངུལ་སྤྲད་མི་དགོས། སོ་སོའི་གཟུགས་པོའི་འཕྲོད་བསྟེན་དང་སེམས་ཁམས་ཀྱི་འཕྲོད་བསྟེན་ཞེ་པོ་ཞིག་རེད་འདུག་བ། ད་བོད་པའི་རིག་གཞུང་ཟེར་ན་ད་དེ་ཚོ་མ་ཉམས་རྒྱུན་འཛིན་བྱས་ནས་སྣང་མེད་ལ་མ་བཏང་བ་བྱས་རེད་བ། འོ་དེ་འདྲ་རེད་ཤག་ང་རང་ཡིན་ནའི་ད་ང་རང་གི་སྤུན་ཀྱག་ཚོ་ལ་སྐོར་ར་རྒྱབ། སྐོར་ར་ལ་ཕེབས། ཕྱག་འཚལ། དེ་འདྲ་བྱས་ནས་སྐུལ་མ་ཞེ་དྲག་བྱེད་དགོས། ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་གཉེན་ཉེ་ཚན་ཡིན་ན་རེད། ད་སྐུལ་མ་བྱེད་ཀྱི་ན་ད་དེ་འདྲ་ལ་དགེ་སྦྱོར་ལ་སྐུལ་མ་བྱས་པ་ཡིན་ན་ཡག་པོ་འདུག་བ། འོ་དེ་འདྲ་རེད་ཤག་ཕྱག་དང་བསྐོར་བས་གཡོ་བ་ལུས་ཀྱི་སྒོ་ནས་སྡིག་སྒྲིབ་དག་གཡོ་བ་ཟེར་ན་ད་འགུལ་སྐྱོད་དེ་ཟེར་བ་རེད། འོ་དེ་ལ་བརྟེན་ནས་ཨ་ནི་ཕྱག་དང་བསྐོར་བ་བྱས་པ་ལ་བརྟེན་ནས་བསོད་ནམས་བསགས་པ་མ་ཟད། ཨ་ནི་ལས་ཀ་གཉིས་གཉིས་གསུམ་གསུམ་མང་པོ་བྱེད་ཀྱི་འདུག་བ། ཕྱག་ཅིག་འཚལ་བ་ཡིན་ན་ལུས་རྩལ་གཅིག་བྱས། ད་ནང་བཞིན་སྔར་གྱི་བསགས་པའི་སྡིག་པ་དེ་ཚོ། ལུས་ཀྱི་བསགས་པའི་སྡིག་པ་དེ་ཚོ་དག་ཨ་ནི་སྐོར་ར་རྒྱག་པ་ལ་བརྟེན་ནས་ལུས་ཀྱི་ལུས་རྩལ། ཨ་ནི་ད་ནང་བཞིན་དེ་དང་ཆབས་ཅིག་ཏུ་ཨ་ནི་དེ་རིང་ཁ་སང་གོམ་པ་མང་པོ་རྒྱག་དགོས་རེད། ཟག་ཤེས་དང་ལུས་རྩལ་མང་པོ་ཞིག་ལ་ད་གོམ་པ་མང་པོ་རྒྱག་དགོས་འདུག་ད་ད་སེ་ས་སྟོང་འདི་འདྲས་ལ་རྐང་རྐྱང་ལག་རྐྱང་ད་འདུག་སེ་བྱས་ནས་འགྲོ་བསྡད་པ་ཡིན་ན་སེམས་གཡེངས་ནས་སྐྱིད་པོ་རེད་ད་ཡོད་ཀྱི་རེད། ཡོང་སྲིད་ཀྱི་རེད། ཡིན་ན་ཡང་ད་དེའི་མཐོང་ཐོས་རིག་གསུམ་མང་པོ་ཞིག་ནང་ལ་ང་ཚོར་ཉོན་མོངས་ནི་ཤུགས་ཆེན་པོ་ཡོད་པ་རེད། དེའི་དབང་གིས་ཨ་ནི་ཆགས་སྡང་གི་བློ་མང་པོ་ཞིག་སྐྱེས་ཏེ་རྐྱེན་ཞིག་འདུག་ད་མཆོད་རྟེན་དང་དགོན་པ་ལ་སོགས་པ་དེ་ཚོ་ལ་སྐོར་ར་ལ་ཕྱིན་པ་ཡིན་ན་འདི་འདྲའི་གི་ཆགས་སྡང་བསམ་བློ་མང་པོ་ཞིག་གོ་མཆོད་རྟེན་འདི་དང་ཨ་ནི་དགོན་པ་གྲྭ་ཚང་གཙུག་ལག་ཁང་ག་རེ་ཡིན་ན་རེད། དཔེ་མཛོད་ཁང་ག་རེ་ལ་སྐོར་ར་བརྒྱབ་ན་རེད་རོ། འོ་འདི་ཨ་ནི་ཅིག་མཐོང་ཐོས་རིག་གསུམ་དེ་ཡི་གི་རང་བཞིན་གྱི་སེམས་ནང་ལ་ཨ་ནི་དགེ་བའི་བསམ་བློ་ཞིག་སྐྱེ་ཡོང་དུས་གང་ལ་རང་བཞིན་གྱི་མི་དགེ་བའི་དེ་འགག་ཡོད་རེད་བ། ད་གཉིས་ཀ་དུས་གཅིག་ལ་སྐྱེ་ཡའི་གོ་སྐབས་ཡོད་མ་རེད་བ། ལུས་ཀྱི་ཕྱག་འཚལ་བའི་སྐབས་སུ་སྲོག་གཅོད་པའི་ལས་དེ་ཡོང་ཡ་ཡོད་མ་རེད། ཨ་ནི་ལུས་ཀྱི་སྐོར་ར་རྒྱག་པའི་སྐབས་སུ་འདི་ནི་མ་ཡང་ལུས་ཀྱི་སྒོ་ནས་སྡིག་པ་བྱེད་པའི་རིགས་མང་པོ་ཅིག་གོ་འདི་འགག་འགྲོ་གི་རེད་བ། ད་འདི་དགེ་མཚན་ཞེ་པོ་ཅིག་རེད་ཤག་ད་གང་ལྟར་མདོར་བསྡུས་ན། སོང་ཙང་འདི་ཚོའི་རིགས་ང་ཚོ་བོད་པའི་རིག་གཞུང་བོད་པའི་རིག་གཞུང་ཟེར་དེ་ཡང་གཞས་ཞབས་བྲོ་འཁྲབ་ཡ་གཅིག་པོ་མ་ཡིན་པ་བྱས། འདི་ཚོའི་རིགས་དེ་དཔེ་མི་སྲིད་རྩ་ཆེན་པོ་དང་རླབས་ཆེན་པོ། ཨ་ནི་མདོར་བསྡུས་ན་ད་ང་ཚོ་ཁེ་ཕན་བསམ་བློ་བཏང་པ་ཡིན་ན། ཨ་ནི་ཁེ་ཕན་ཆེན་པོ། འོ་དེ་འདྲ་རེད་འདུག་བ། ད་ང་ཚོ་གཅིག་གིས་གཅིག་ལ་གཉེན་ཉེ་ཚན་ཕན་ཚུན་ལ་སྐུལ་མ་བྱེད་ཡིན་ན། འོ་དེ་འདྲའི་སྐུལ་མ་གནང་བ་ཡིན་ན་གཅིག་གིས་གཅིག་ལ་གཞོགས་འདེགས་བྱས་ནས། ཨ་ནི་མི་གཅིག་དཔེར་ན་སྐོར་ར་ལ་ཕེབས་པ་ཞིག་མཐོང་བ་ཡིན་ན། ཁྱེད་རང་སྐོར་ར་ལ་ཕེབས་འདུག་བ། དཔེ་མི་སྲིད་ཡག་པོ་རེད། ད་འདུག་སེ་བྱས་ནས་སྤྲོ་བ་སྐྱེས་ནས་རེད་བ། བསྔགས་བརྗོད་དང་སྤྲོ་བ་སྐྱེས་ནས་ང་ཚོ་གཅིག་གིས་གཅིག་ལ་ཡར་གཞོགས་འདེགས་བྱས། དཔེ་མི་སྲིད་གལ་ཆེན་པོ་རེད་ཤག་འོ་ལགས་སོ། དེ་ནས་དེ་ལ་ཞེ་སྡང་དང་གདུང་སེམས་སྐྱུར་ཅིག་དིང་རི་བ། འོ་དེ་བྱས་ནས་ད་དགོངས་དག་ངས་ཤོག་ལེབ་དེ་ཕར་དེ་བྱས་ཤག་སྡིག་སྒྲིབ་དག་པ་ཡིན་པས་འཇིག་རྟེན་གྱི་བྱ་བྱེད་རྣམས་སྤོངས་ལ་ཕྱག་དང་བསྐོར་བ་གྱིས་ཤིག་གསུངས་ནས། འོ་དེ་འདྲ་གསུངས་འདུག་ཨ། འོ་དེ་བྱས། དེ་ནས་དམ་པ་རིན་པོ་ཆེས་ག་རེ་གསུངས་ཤག་ཟེར་ན། ཁོ་བོ་ལ་ཉོན་ཅིག་བྱང་ཆུབ་སྒྲོན་ཟེར་གསུངས་ས་དེ་བྱང་ཆུབ་སྒྲོན་རེད་ཤག་རེད་བ། དགེ་སྦྱོར་གྱིས་གཙོ་བོར་འཇིག་རྟེན་གྱི་བྱ་བ་ཐོངས་ཤིག་ད་འཇིག་རྟེན་གྱི་བྱ་བ་དེ་ཐོངས་ཤིག་ཟེར་ན། འཇིག་རྟེན་བྱ་བ་ཕར་བློས་ཐོངས། ཐོངས་ཟེར་དེ་བློས་ཐོངས་གསུང་བ་རེད། འཇིག་རྟེན་བྱ་བ་མ་བྱེད། འདི་ག་རེ་རེད་ཟེར་ན། གདམས་ངག་གི་གཙོ་བོར་དྲན་པའི་རྩ་བ་ཟུངས་ཤིག་འཇིག་རྟེན་བྱ་བྱེད་འདི་གྱད་དེ་ཕར་བློས་བཏང་ནས། བླ་མ་དང་སྔར་གྱི་སྐྱེས་བུ་དམ་པ་མང་པོས་གདམས་པ་ག་རེ་བསྟན་བཞག་པ་དེ་གྱད་དེ་ལག་ལེན་ལ་བཀལ། གདམས་ངག་དེ་གྱད་དེ་གཙོ་བོ་དྲན་པ་རྩ་བ་ཟུངས་ཤིག་དྲན་པ་ལ་བཟུང་ནས། ཨ་ནི་དགེ་བའི་རྩ་བ་བསྐྱེད་པ། དྲན་པའི་རྩ་བ་ཟུངས་ཤིག་ད་དེ་ནས་ཉམས་ལེན་གྱི་གཙོ་བོ་རིག་པ་གཞི་ཐོག་ཏུ་ཞོག་ཅིག་ད་ཉམས་ལེན་བྱེད་པའི་སྐབས་སུ་གཙོ་བོ་དེ་ག་རེ་བྱེད་པ་རེད་ཟེར་ན། རིག་པ་གཞི་ཐོག་ཏུ་ཞོག་ཅིག་རིག་པ་ཟེར་ན་བློ། གཞི་ཟེར་དེ་ག་འོག་བཞག་དགོས་གཞི་རེད། ཞི་བའི་ཞི་དེ་མ་རེད། རིག་པ་གཞི་ཐོག་ཏུ་ཞོག་ཅིག་ཟེར་དུས་སྒང་ལ་གཞི་རྩ་ལ་བཞག་ནས། རིག་པ་གཞི་རྩ་ལ་བཞག་ནས་དམ་པའི་ཆོས་གྱིས་གསུངས། གཉེན་པོའི་གཙོ་བོ་དེ་སེམས་མ་ཡེངས་པར་ལ་ཞོག་ཅིག་ད་གཉེན་པོ་བསྟེན་སྟངས་དེ་ག་འདྲས་བསྟེན་དགོས་རེད་ཟེར་ན། ཨ་ནི་སེམས་མ་ཡེངས་པ་བྱས་གཉེན་པོ་བསྟེན་དགོས་རེད། སེམས་ཡེངས་ན། ཨ་ནི་ང་ཚོ་སེམས་ཡེངས་པའི་དོན་དེ་ག་རེ་རེད་ཟེར་ན། འདོད་ཆགས་ཞེ་སྡང་ལ་ཡེངས་ཀྱི་ཡོད་རེད་བ། འོ་དེ་མ་ཡེངས་པ་བྱས་རིག་པ་བསྒྲིམས། འོ་དེ་ད་ཁྱེད་རང་གིས་ཨ་ནི་གཉེན་པོ་བསྟེན་པ་ཡི་བསྟེན་ཐུབ་ཀྱི་རེད། སེམས་ཡེངས་ན་ ཨ་ནི་སྡིག་པའི་གཉེན་པོ་བསྟེན་ཐུབ་མ་རེད་གསུང་བ་ཡིན་པ་རེད་བ། བྱས་ཙང་ད་རིག་པ་སྒྲིམ་གསུང་བ་རེད། སེམས་མ་ཡེངས་པ་བྱས་རིག་པ་སྒྲིམ་ནས་ཨ་ནི་གཉེན་པོའི་གཙོ་བོ་དེ་ད་རིག་པ་སྒྲིམ་དགོས་རེད་གསུང་བ་རེད། ཨ་ནི་སྤྱོད་པའི་གཙོ་བོ་དེ་དམན་ས་ཟུངས་ཤིག་ད་སྤྱོད་པ་གཙོ་བོ་གལ་ཆེ་སྤྱོད་པ་དེ་སྤྱོད་པ་བཟང་པོ་བྱེད་དགོས་རེད། དེ་ཡིན་ན་ཡང་སྤྱོད་པ་བཟང་པོ་བྱེད་སྟངས་དེ་ག་འདྲ་རེད་ཟེར་ན་དམན་ས་ཟུངས་ཤིག་གསུང་བ་རེད། ད་ཁེངས་པ་དང་ང་རྒྱལ་གྱིས་ཨ་ནི་ཡ་ད་ཅིག་སོ་སོ་སོ་པའི་ཡ་ཞེ་པོ་ཅིག་ཡིན་བསམ་པའི་ཁེངས་པ་ང་རྒྱལ་དེ་སྤངས་ནས་ཨ་ནི་དམན་ས་བཟུང་དགོས་རེད་གསུངས། དམན་ས་བཟུང་ན་ཨ་ནི་སྤྱོད་པའི་གཙོ་བོ་དེ་རེད་གསུངས། སྒོམ་པའི་གཙོ་བོ་དེ་འདུ་འཛི་དང་གཡེང་བ་སྐྱུར་ཅིག་སྒོམ་སྒོམ་ཟེར་དེ་ཡང་ནས་ཡང་དུ་འདྲིས་པར་བྱེད་པ་ལ་སྒོམ་པ་ཟེར་ཟེར་བ་རེད་བ། ཡང་ནས་ཡང་དུ་ག་རེ་ལ་འདྲིས་པར་བྱེད་ཟེར་ན། འདུ་འཛི་གཡེང་བ་བསྐྱུར་ནས། འདུ་འཛི་གཡེང་བ་དེ་བསྐྱུར་ནས་ཨ་ནི་ཆོས་ལ་སྒོམ། ཆོས་སྒོམ་ཤོག་གསུངས། སྒོམ་པའི་གཙོ་བོ་དེ་འདུ་འཛི་དང་གཡེང་བ་བསྐྱུར་གསུངས། གཡེང་བ་མ་བསྐྱུར་ན་སྒོམ་པ་ཡོང་ཡ་ཡོད་མ་རེད་བ། གཡེང་བ་དང་སྒོམ་པ་གཉིས་རྒྱབ་འགལ་ཆགས་བསྡད་རེད་བ། འོ་དེ་སྐྱུར་ཅིག་གསུངས། འདུ་འཛི་གཡེང་བ་སྐྱུར་ཅིག་གསུངས། འོ་དེ་འདྲ་གསུངས་ཤག་ད་དེ་ཚོ་གདམས་པ་ཟབ་མོ་ཞིག་རེད་འདུག་བ། ཨ་ནི་དམིགས་བསལ་ད་ཞི་བ་ལྷས་ག་རེ་གསུངས་ཤག་ཟེར་ན། དུས་གསུམ་གཤེགས་པའི་སངས་རྒྱས་ཀུན། ད་ཕྱག་འཚལ་མཆོད་པ་བྱས་དེ་སྐོར་གསུང་གི་ཡོད་རེད་བ། དུས་གསུམ་གཤེགས་པའི་སངས་རྒྱས་ཀུན་ཟེར། དུས་གསུམ་ཟེར་དུས་འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། སངས་རྒྱས་ཐམས་ཅད་ཀུན། ཆོས་དང་ཚོགས་ཀྱི་མཆོག་བཅས་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པས་ནི་བདག་ཕྱག་འཚལ། འོ་དེ་སོང་ཙང་སངས་རྒྱས་ཀུན་བྱས་འདིའི་སྒང་ལ་ཨ་ནི་ཆོས་བྱས། ཚོགས་ཀྱི་མཆོག་ཟེར་དུས་སྒང་ལ་དགེ་འདུན་དཀོན་མཆོག་ལ་ཟེར་བ་རེད། འོ་དེ་གསུམ་ལ་དཀོན་མཆོག་གསུམ་ལ་ཨ་ནི་རང་གཅིག་པུས་ད་འདི་ལུས་གཅིག་པོ་འདིས་ཕྱག་འཚལ་བ་མ་ཡིན་པ་བྱས། ལུས་གྲངས་མེད་དུ་སྤྲུལ་ནས་ཕྱག་འཚལ། ལུས་གྲངས་མེད་དུ་སྤྲུལ་ནས་ཕྱག་འཚལ་བ་མ་ཟད། ཨ་ནི་མ་གྱུར་སེམས་ཅན་ཐམས་ཅད་ངས་མཉམ་དུ་ཕྱག་འཚལ་དགོས་བསམ་པ་འདི་འདྲའི་བསམ་བློ་བཏང་དགོས་རེད་གསུང་གི་འདུག་བ། ང་ཚོ་བྱང་ཆུབ་ལམ་རིམ་གྱི་སྐབས་སུ་འོ་དེ་འདྲ་རེད་ཤག་ལུས་བཏུད་པས་ནི་བདག་ཕྱག་འཚལ། ལུས་བཏུད་པ་ཟེར་ན་ལུས་ཀྱི་གུས་པ་དང་ལྡན་པའི་སྒོ་ནས་ཕྱག་འཚལ། ཕྱག་འཚལ་བའི་དོན་དེ་གུས་པ་བྱེད་པ་རེད་བ། ད་གུས་པ་མ་བྱས་ན་ཨ་ནི་ད་ག་ཟེ་ད་བདུད་རྩི་བཙལ་བ་འདྲ་བོ་ཆགས་འགྲོ་རེད་མ་གཏོགས། ཨ་ནི་གུས་པ་དང་དད་པའི་སེམས་མ་བྱུང་ན་ཨ་ནི་ལུས་རྩལ་རྩེ་བ་འདྲ་བོ་ཆགས་འགྲོ་རེད་བ། བྱས་ཙང་ལུས་ཀྱི་གུས་འདུད་དང་ཡིད་ཀྱི་དང་བའི་སྒོ་ནས་ཨ་ནི་བདག་ཕྱག་འཚལ། བྱང་ཆུབ་སེམས་ཀྱི་གཞི་རྣམས་ལ། གཞི་རྣམས་དང་རྟེན་རྣམས་ལ་བདག་ཕྱག་འཚལ། མཁན་པོ་དེ་བཞིན་སློབ་དཔོན་དང་། བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ། འོ་དེ་འདྲ་གསུངས་ཤག་མཁན་པོ་དང་དེ་བཞིན་དུ་སློབ་དཔོན། ཨ་ནི་བརྟུལ་ཞུགས་མཆོག་ཟེར་ནས་ད་རྣལ་འབྱོར་པ་ཚོ་ལ་སོགས་བརྟུལ་ཞུགས་ཀྱི་སྤྱོད་པ་ལ་ཞུགས་པའི་སྔགས་འཆང་འོ་དེ་འདྲ་ལ་ཨ་ནི་ཕྱག་འཚལ་ལོ། ཞེས་དང་། གང་ལ་སེམས་ཀྱི་དམ་པ་རིན་ཆེན་གྱིས། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་སྟེར་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། ད་སྤྱོད་འཇུག་གི་ཚིག་ཞེ་པོ་ཅིག་རེད་དོ། གང་ལ་སེམས་ཀྱི་དམ་པ་རིན་ཆེན་ཉིད་ཟེར་ན་ད་བྱང་ཆུབ་སེམས་རིན་པོ་ཆེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ། བྱང་ཆུབ་སེམས་སུའི་རྒྱུད་ལ་ཡོད་ན་དེ་ལ་ཕྱག་འཚལ་ལོ་ཟེར། ད་ཧང་སང་ཡ་རེད་བ། བྱང་ཆུབ་སེམས་ཅིག་རྒྱུད་ལ་སྐྱེས་ན་རྣམ་པ་ཀུན་ཏུ་དགེ་བ། ཨ་ནི་རྣམ་པ་ཀུན་ཏུ་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་འདོད་དོན་ཁོ་ན་དགོངས་ཡ་གི་གོ་སྐབས་ཅིག་རག་གི་བ་ར། ང་ཚོའི་རྒྱུད་ལ་བྱང་ཆུབ་སེམས་ཅིག་སྐྱེས་ན། འོ་དེ་འདྲའི་བྱང་ཆུབ་སེམས་སྐྱེ་མཁན་གྱི་སྐུ་དེ་ལ་ཨ་ནི་གུས་དང་གུས། མོས་དང་མོས། འོ་དེ་བྱང་ཆུབ་སེམས་ཀྱི་ཡོན་ཏན་དང་ཕན་ཡོན་དེ་ཤེས་ན། དེ་རྒྱུད་ལ་ལྡན་པའི་གང་ཟག་ལ་རང་བཞིན་མེད་པའི་ཨ་ནི་དད་པ་དང་དང་བ་སྐྱེ་བ་རེད་བ། འོ་དེ་གསུངས་པ་ཡིན་པ་རེད། གང་ལ་གནོད་པ་བྱས་ཀྱང་བདེ་སྟེར་བ། བདེ་བའི་འབྱུང་གནས་དེ་ལ་ཕྱག་འཚལ་ལོ། ད་དེ་འདྲའི་བྱང་ཆུབ་སེམས་རྒྱུད་ལ་སྐྱེ་མཁན་གང་ཟག་དེས་ཁོ་ལ་ང་ཚོས་ཕར་གནོད་ཅིག་བསྐྱལ་བ་ཡིན་ན་ཡང་། དེས་ང་ཚོ་ལ་བདེ་བ་སྤྲད་ཀྱི་རེད་མ་གཏོགས་ཨ་ནི་དེ་བརྒྱུད་ནས་ང་ཚོ་ལ་ཨ་ནི་གནོད་པ་ཡོང་གི་མ་རེད། ད་ང་ཚོས་ཕར་བྱང་ཆུབ་སེམས་དཔའ་ལ་གནོད་པ་བྱས་པ་དེའི་འབྲས་བུ་ང་ཚོ་ལ་སྡུག་བསྔལ་ད་འབྱུང་བ་རེད། དེ་ཡིན་ན་བྱང་ཆུབ་སེམས་དཔའ་དེ་ལ་ཨ་ནི་གནོད་པ་བྱས་པའི་འབྲེལ་བ་དེ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་དེ་ཡིས་ང་ཚོ་ལ་ཚུར་ཕར་གནོད་སྐྱེལ་ནས་ཚུར་ཕན་ཐོགས་པ་མ་གཏོགས་གནོད་སྐྱེལ་གྱི་མེད་ཙང་། འོ་དེ་འདྲའི་བྱང་ཆུབ་སེམས་དེ་ད་ཞེ་པོ་རྩ་ཆེན་པོ་རེད་ཤག་ངས་ཕར་གནོད་སྐྱེལ་ན་ཚུར་ཕན་ཐོགས་ཀྱི་འདུག་ཨ་ཙི་གང་ཟག་དེ་འདྲས་ད་འཇིག་རྟེན་ན་དཀོན་པོ་རེད་ཟེར་གྱི་ཡོད་རེད་བ། འོ་དེ་འདྲ་ཡི་བྱང་ཆུབ་སེམས་དཔའ་རྣམས་ལ་བདེ་བའི་འབྱུང་གནས་དེ་ལ་ཕྱག་འཚལ་ལོ། འོ་དེ་འདྲ་རེད་ཤག་ད་བྱང་ཆུབ་སེམས་ཀྱི་ཕན་ཡོན་རེད་བ་འདི་ཚོ། འོ་ལགས་སོ། ནི་དེ་རིང་ད་འདི་ཕྱག་འཚལ་བསྐོར་བ་བྱེད་སྟངས་དང་ཨ་ནི་འཇིག་རྟེན་གྱི་བྱ་བྱེད་འདུ་འཛི་ལ་སོགས་པ་སྤོང་ཚུལ་དེ་འོ་དེ་འདྲ་བྱས་ནས་གསུངས་ཤག་ད་ང་ཚོ་རིག་པ་སྒྲིམ་རྒྱུ་རེད། མི་ཚེ་ལྷག་མ་དེ་རེད་བ། སོ་སོ་ལོ་ག་ཚོད་ལ་སླེབས་པ་ཡིན་ན་ད་དེ་ཕན་ཆད་ཚར་བ་ཚར་ཚར་བ་རེད། ཨ་ནི་སྔར་བྱས་པའི་དགེ་བ་ལ་ཨ་ནི་ལུས་ཀྱི་ཕྱག་འཚལ་བསྐོར་སྦྱོང་བྱས་པ་འདི་ལ་དགའ་བ་སྒོམ་ཡས་དང་སྔར་མ་བྱུང་བ་ཡིན་ན་ད་ཕན་ཆད་ངས་ཧུར་ཐག་པ་ཐག་འབད་བརྩོན་བྱེད་བསམ་པའི་གི་ཀུན་སློང་སྐྱེ་རྒྱུ་དེ་ད་ ཕ་དམ་པ་སངས་རྒྱས་ཀྱི་ཨ་ནི་གདམས་པ་དེ་ང་ཚོས་འདུག་སེ་བགྲོ་གླེང་བྱས་པའི་གི་ཨ་ནི་ད་དགེ་མཚན་འོ་དེ་འདྲའི་གསར་དུ་སྐྱེ་གི་རེད་བ། འོ་དེ་བཞིན་ད་དེ་ནས་ལུས་ཀྱི་བྱང་རྩ་སྐོར་སྦྱོང་དང་འབྲེལ་བའི་ཐོག་ནས་འཇིག་རྟེན་གྱི་བྱ་བྱེད་སྤོང་བ། ལུས་ཀྱི་སྒོ་ནས་བྱ་བྱེད་སྤོང་བ་ཟེར་དེ་ཞུས་ཚར་བ་བྱས། ད་དེ་ནི་ངག་གི་སྒོ་ནས་ག་རེ་རེད་ཟེར་ན། བཟླས་བརྗོད་སྐྱབས་འགྲོའི་ངག་གི་སྡིག་སྒྲིབ་དག། ཐ་མ་ལོང་གཏམ་ཆོས་བྱེད་དིང་རི་བ་གསུངས་ཤག། ད་ང་ཚོ་ཁ་ནས་མར་སྐྱབས་འགྲོ་སེམས་བསྐྱེད་ཅིག་བཏོན་པ་ཡིན་ན་མི་ལ་ཁ་གཏོང་ཡ་དང་བཟོ་བ་རང་བཞིན་གྱིས་འགག་འགྲོ་རོ། བྱས་ཙང་ད་ཁ་འདོན་འདྲ་བོ་མ་ནི་ཨ་ན་ཁ་འདོན་རྒྱ་ཆེན་པོ་ཞེ་དྲག་མ་བྱུང་ན་ཡང་། ང་ཚོས་ད་བོད་ཀྱི་ཆོས་སྐལ་དེ་མ་ཎི་ཡིན་སོང་བ་ཡིན་ཙང་། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བའི་ཚིག་ད་ག་རང་ལ་ད་ཞེ་པོ་ཚང་བསྡད་འདུག། མ་ཎིའི་དོན་དག་དེ་ཡག་པོ་ཞིག་དེ་འདྲ་བར་དུ་མ་ཎི་བགྲངས་ཡོད་རེད། མ་ཎི་གོ་ཡོད་རེད། མ་ཎི་འགྲེལ་བཤད་ཐོབ་ཡོད་རེད། དེ་ཡིན་ན་ཡིད་ལ་དེ་ཙམ་གྱི་ངེས་ཤེས་མ་སྐྱེ་བ་ལ་བརྟེན་ནས་ཨ་ནི་བསམ་བློ་མ་འཁོར་བ་དེ་འདྲས་ཡོང་ཆོག་གི་རེད་བ། ད་ནས་བཟུང་སྟེ་ད་མ་ཎི་གི་ཕན་ཡོན་དང་། ཨ་ནི་སྤྱན་རས་གཟིགས་ཀྱི་ཡོན་ཏན། མ་ཎི་པདྨེ་ཟེར་དེ་སྤྱན་རས་གཟིགས་ཀྱི་མ་ཎི་ནང་བཞིན་གྱི། མ་ཎི་ཟེར་ན་ད་ནོར་བུ་རིན་པོ་ཆེ་ནང་བཞིན་གྱི་སེམས་ཅན་གྱི་འདོད་དོན་ཐམས་ཅད་སྒྲུབ་པའི་སྤྱན་རས་གཟིགས། འདིའི་སྤྱན་རས་གཟིགས་དེ་ཡང་ཨ་ནི་འདོད་དོན་ཐམས་ཅད་སྒྲུབ་པ་འཁོར་བའི་གནས་སུ་ཨ་ནི་སེམས་ཅན་དོན་དཔག་ཏུ་མེད་པ་མཛད་པར་ཞུ་ན་ཡང་རང་ཉིད་ལ་ཨ་ནི་འཁོར་བའི་སྐྱོན་གྱིས་མ་གོས་པ་དེ། ཨ་ནི་མེ་ཏོག་པདྨ་ནང་བཞིན་གསུངས་པ་ཡིན་པ་རེད་བ། མེ་ཏོག་པདྨ་དེ་འདམ་ལས་སྐྱེས་ན་འདམ་པས་མ་གོས། འདམ་བག་གིས་མ་གོས་པ། ད་སྤྱན་རས་གཟིགས་ཁོང་རང་སངས་རྒྱས་བཅོམ་ལྡན་འདས་བསྟན་པ་དེའི་སྐབས་སུ་བྱང་ཆུབ་སེམས་དཔའ། སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་སུ་བཞེས་ནས་ད་བྱང་ཆུབ་སེམས་དཔའ་བརྒྱད་ཟེར་ན་རེད། བྱང་ཆུབ་སེམས་དཔའ་10་ཞུ་ན་རེད། འོ་དེ་འདྲ་རེད་བ། དོན་དམ་པ་ལ་སྤྱན་རས་གཟིགས། དོན་དམ་པ་སངས་རྒྱས་ཟིན་པ། འོ་དེ་འདྲ་ཡིན་ཙང་འཕགས་པ་བྱང་ཆུབ་སེམས་དཔའ་ཡིན་ན་རེད། འཕགས་པ་སངས་རྒྱས་ཡིན་ན་རེད། ཨ་ནི་སྐྱོན་གྱིས་མ་གོས་པ། སེམས་ཅན་འཁོར་བའི་གནས་སུ་སེམས་ཅན་གྱི་འགྲོ་དོན་ག་ཚོད་མཛད་ན་ཨ་ནི་སྐྱོན་གྱིས་མ་གོས་པ། འོ་ད་སོང་ཙང་ད་དེ་འདྲས་ཀྱི་སྤྱན་རས་གཟིགས་འདི་ད་ངས་སྐྱབས་དངོས་རེད་ཤག། སྐྱོན་སྤུ་ཙམ་མེད་ཀྱང་སྐྱོན་གྱིས་མ་གོས་སྐུ་མདོག་དཀར་སོང་བ་ནང་བཞིན། འོ་དེ་འདྲས་ཀྱི་སྤྱན་རས་གཟིགས་འདི་ད་ངས་སྐྱབས་དངོས་ཡིན་ད་ཡིན་བསམ་པའི་ཐོག་ནས་ཨ་ནི་སྤྱན་རས་གཟིགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་མ་ཎི་བགྲངས་པ་ཡིན་ན། མ་ཎི་དེ་ལས་སླ་ཤོས་རེད་བ། ང་ཚོ་མ་ཎི་དེ་ཁ་ལ་རྦད་དེ་རྒྱུན་དུ་གོམས་གཤིས་དེ་བ་ཆོག་འདུག་བ། ཁ་ཁ་རོག་བསྡད་ནི་ག་རེ་ཆོག་རེད་བ། དེ་མ་ཎི་ཞིག་བགྲངས་པ་ཡིན་ན། དེ་མ་ཎི་དེ་བགྲངས་པའི་སྐབས་ལ། ཨ་ནི་ཁ་ནས་མར་ཚིག་ངན་སྨྲ་བ། ངག་འཁྱལ་སྨྲ་བ་དེ་གྱད་དེ་འགག་གི་རེད་བ། འོ་དེ་འདྲ་ཡིན་ཙང་། བཟླས་བརྗོད་ཟེར་དེ་མ་ཎི་བགྲངས་པ་དང་། བཛྲ་གུ་རུ་བགྲངས་པ་དང་། ཨ་ར་པ་ཙ་བགྲངས་པ་དང་། ཨ་ནི་ད་ནང་བཞིན་གྱི་ཨ་ནི་སྟོན་པ་ཤཱཀྱ་ཐུབ་པའི་གསུང་སྔགས། ཨ་ནི་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར་ལ་སོགས་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་སྔགས། ཨ་ནི་དེ་བཞིན་དུ། ད་ང་ཚོ་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེའི་གསུང་སྔགས། ཨོཾ་བཛྲ་བྷ་དྲ་རཱ་ག་ཟེར། འོ་དེ་འདྲ་ཟེར་ནས་ཁ་འདོན་ལ་ཕར་གོམས་པ་སྦྱར་བ་བྱས་པ་ཡིན་ན། འོ་དེ་འདྲས་ཀྱི་ཚིག་འདོན་པ་དང་ཆབས་ཅིག་ཨ་ནི་སེམས་གཏིང་ནས་ཡ། ཚིག་དེ་དང་མཉམ་དུ་ཨ་ནི། ད་ང་ཚོ་གང་བྱས་པ་དེ་གྱད་དེ་བསམ་བློ་བཏང་ནས་བྱེད་དགོས་པ་ཡིན་ཙང་། ཨ་ནི་བསམ་བློའི་ནང་ལ་ཡང་རྒྱལ་བ་རིན་པོ་ཆེ་དྲན་པ། སྤྱན་རས་གཟིགས་དྲན་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་དྲན་པ། ཨ་ནི་སློབ་དཔོན་ཐུགས་རྗེ་ཅན་དྲན་པ་སོགས་པ། འོ་དེ་འདྲའི་ད་བསམ་བློ་དང་ངག་གི་བརྗོད་པ་གཉིས་པོ་དེ་ལ་བརྟེན་ནས། ཨ་ནི་ངག་གི་སྡིག་སྒྲིབ། སྔར་བསགས་པའི་ངག་གི་སྡིག་སྒྲིབ་དེ་ཚོ་ཞུགས་མ་ཐག་གིས་དག་འགྲོ་བ་ཡིན་པ་རེད། འོ་དེ་ག་རེ་རེད་ཟེར་ན། ད་ང་ཚོ་སྡིག་པ་དག་ཡ་དེ་ལ། སོ་སོས་སྡིག་པ་ཅིག་བསགས་ཚར་ན་དེ་ལ་ཨ་ནི། ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ། ཨ་ནི་བྱས་པ་འཕེལ་ཆེ་བ། ལས་ངེས་པ་ཟེར་ནས་ཡོད་རེད། དེ་ཡིན་ན་ཡང་ཨ་ནི་སྟོབས་བཞིའི་སྒོ་ནས་བཤགས་ན་སྡིག་པ་དག་ཡོད་རེད་ཟེར་ཏེ། ཨ་ནི་དེ་འདྲས་ཀྱི་བཟླས་བརྗོད་དང་ངག་ཡིད་ཀྱི་སྒོ་ནས་སྐྱབས་འགྲོ་བྱས་པ། དེ་འདྲས་ཀྱི་དགེ་བ་སྟོབས་ཆེན་པོ་བསགས་པར་བརྟེན་ནས་སྔར་གྱི་སྡིག་པ་སྟོབས་ཆེན་པོ་དེ་གྱད་དེ་ནུས་པ་ཆུང་དུ་ཆུང་དུ་ཆུང་དུ་སོང་ནས་གང་འཚམ་ཅིག་ནི་གཏན་མེད་དུ་རྫོགས་ཡ་ཡོད་ཡིན་པ་རེད། རེད་བ། འོ་དེ་འདྲ་སོང་ཙང་ད་བཟླས་བརྗོད་སྐྱབས་འགྲོས་ངག་གི་སྡིག་སྒྲིབ་དག་ཟེར། སྡིག་སྒྲིབ་དག་ཟེར་ན་སྡིག་པ་དང་སྒྲིབ་པ་བསགས་པ་དེ་དག་གི་རེད་གསུང་བ་རེད་བ། ཕྱོགས་གཅིག་ནས་བྱས་ན་ཨ་ནི་ལས་བསགས་པ་དེ་ལ་ལས་དེ་ལ་འགྱུར་བ་ཡོད་མ་རེད། ལས་ངེས་པ་རེད། ལས་འཕེལ་ཆེ་བ་རེད། ལས་ཨ་ནི་མ་བྱས་པ་དང་མི་འཕྲད་པ་རེད་ཟེར་བྱས་ནས་གསུངས་པ་རེད། དེ་ནས་སྡིག་སྒྲིབ་དག་ཡ་འདུག་བ། དེ་ཕ་དམ་པ་སངས་རྒྱས་ཡིས་ཨ་ནི་རྫུན་མི་གསུང་བ་རེད་བ། བྱས་ཙང་བཟླས་བརྗོད་དང་སྐྱབས་འགྲོ་བྱས་པ་ལ་སྐྱབས་འགྲོ་དཔེར་ན་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། ཨ་ནི་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་ཞབས་བརྟན་བཏོན་པ་ལ་སོགས་པ། སྒྲོལ་མ་བཏོན་པ་ལ་སོགས་པ། འོ་དེ་གྱད་དེ་ག་རེ་རེད་ཟེར་ན་ངག་གི་སྡིག་སྒྲིབ། སྔར་བསགས་པའི་ངག་གི་སྡིག་སྒྲིབ་དེ་གྱད་དེ་ལས་དེ་དག་གི་རེད་གསུང་བ་ཡིན་པ་རེད། ད་བྱས་ཙང་ད་དེ་འདྲས་ཀྱི་ངག་གི་བཟླས་བརྗོད་བྱས་པ་ལ་བྱས་ན་ལོང་གཏམ་དང་ངག་འཁྱལ་ལ་སོགས་པ་དགོས་མེད་ཀྱི་ཚིག་མང་པོ་སྨྲ་བ་དེ་གྱད་དེ་ཞུགས་མ་ཐག་གིས་འགག་གི་རེད་བ། མ་ཎི་བགྲང་ཡ་དང་མི་ལ་ཨ་ནི་ཚིག་ངན་སྨྲ་བ་གཉིས་ཀ་དུས་གཅིག་ལ་ཡོང་ཡ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཐ་མ་ལོང་གཏམ་ཆོས་བྱེད་དིང་རི་བ། ཐ་མ་བའི་ཨ་ནི་ལོང་གཏམ་ཟེར་ན་ངག་འཁྱལ། ང་ཚོ་མི་དགེ་བ་བཅུའི་ནང་ལ་སྲོག་གཅོད་པ་དེ་ངོ་བོའི་སྒོ་ནས་སྡིག་པ་ཆེ་ཤོས་རེད་དེ། ཡིན་ན་ཡང་རྣམ་གྲངས་ཀྱི་སྒོ་ནས་སྡིག་པ་ཆེ་ཤོས་དེ་ངག་འཁྱལ་དེ་ཆགས་ཀྱི་འདུག་བ། ཨ་ནི་ང་ཚོ་ཉོན་མོངས་ཀྱི་ཆགས་སྡང་གི་གཞན་དབང་གིས་ཨ་ནི་མི་ལ་ཐོས་བཤད་སྨྲས་བཤད་ལུང་པ་གང་སྐྱོར་བསྡད་ཡ་དེ། ཨ་ནི་ཕར་ཐོས་བཤད་སྨྲས་བཤད་བཤད་པ་དེ་གིས་ཕར་གང་ཟག་ལ་ དེ་འདྲས་ཀྱི་ཨ་ནི་དངོས་སུ་སྲོག་བཅད་པ་ལ་སོགས་པ་དེ་འདྲས་ཀྱི་སྡིག་པ་ཚབས་ཆེན་པོ་ད་མ་བྱས་པ་རེད་དེ། ཡིན་ན་ཡང་ལོང་གཏམ་སྨྲ་བ་དེ་གིས་ཨ་ནི་ཁོ་རྣམ་གྲངས་མང་པོ་ཞེ་པོ་ཆགས་པ་ལ་བརྟེན་ནས། ཨ་ནི་མི་དགེ་བ་བཅུའི་ནང་ནས་རྣམ་གྲངས་སྒོ་ནས་སྡིག་པ་ཆེ་ཤོས་དེ་ངག་འཁྱལ་དེ་ཆགས་འགྲོ་འདུག་བ། བྱས་ཙང་ཐ་མ་ལོང་གཏམ་ཆོས་ཀྱི་དིང་རི་བ་གསུངས། ད་ལོང་གཏམ་མང་པོ་དེ་འདྲས་མ་བཤད་གསུངས་ཨ། འོ་དེ་འདྲས་གདམས་པ་གདམས་འདུག་བ། སྐྱབས་འགྲོ་སྨྲ་བ་ངག་གི་སྒོས་སྡིག་སྒྲིབ་སྡིག་པ་དང་སྒྲིབ་པ་དག་པ་ཡིན་པས་ཐ་མ་ལོང་གཏམ་གྱི་མཚམས་ཆོད་ལ། ཐ་མ་ལོང་གཏམ་འདི་བརྒྱད་དེ་མཚམས་བཞག་ནས་སྐྱབས་འགྲོ་སེམས་བསྐྱེད་འདོན་པ་དང་། ཨ་ནི་བཟླས་བརྗོད་མ་ཎི་བཟླས་པ་དང་སོགས་པ། འོ་དེ་འདྲས་ཀྱི་ཨ་ནི་ཁ་འདོན་དགེ་སྦྱོར་བྱེད་གསུངས་པ་ཡིན་པ་རེད། ད་དགེ་བ་བྱེད་དགེ་བ་བྱེད་ཟེར་ལུས་ཀྱི་དགེ་བ་དང་ངག་གི་དགེ་བ་དང་ཡིད་ཀྱི་དགེ་བ། ལུས་ངག་ཡིད་གསུམ་གྱི་དགེ་བ་བྱེད་དགོས་རེད་མ་གཏོགས་གཞན་དག་དགེ་བ་བྱེད་ཀྱི་གོ་ཡོད་མ་རེད་བ། ངག་གི་སྒོ་ནས་དགེ་བ་བྱེད་སྟངས་དེ། ཐ་མ་ལོང་གཏམ་བཅད་ནས་ཨ་ནི་སྐྱབས་འགྲོ་དང་ཨ་ནི་བཟླས་པ་བྱེད་གསུངས་པ་ཡིན་པ་རེད། ཉིན་གཅིག་ཡོན་བདག་ཅིག་དམ་པ་རིན་པོ་ཆེའི་མདུན་དུ་སྔགས་བགྲང་བ་མེད་པར་ཕྲེང་བ་ནར་ནར་འདྲེན་གྱིན་འདུག་པ་ལ། ད་ང་ཚོ་འགའ་ཞིག་ཁ་ནས་མར་ཚིག་ངན་རྐྱང་རྐྱང་ལབ་སྟེ་ལག་པ་དེ་ཕྲེང་བ་འཐེན་བསྡད་རེད་ད། ཕྲེང་བ་འཐེན་འཐེན་པ་དེ་བསྡད་རེད། ཡིན་ནའང་ཁ་ནས་མར་ཨ་ནི་མི་ལ་ཁ་ངན་ཚིག་ངན་རྐྱང་རྐྱང་། ང་ཚོ་ཧིན་དུ་ཡི་ཅིག་འདུག་ཨ། मुँह में राम राम बगैर में छुरा ཟེར། ཁ་ནས་མར་ཚིག་ངན་རྐྱང་རྐྱང་ལབ་བསྡད་དེ་ལག་པས་ཀྱི་ཕྲེང་བ་དེ་འཐེན་འཐེན་པ་དེ་བསྡད་རེད། ད་ཕྲེང་བ་འཐེན་ནི་འཐེན་སྐོར་གཅིག་སོང་ན་ཨ་ནི་བཅུ་ཐམ་གཅིག་འཐེན་གྱི་རེད་བ། དཔེར་ན་མ་ཎི་དུང་ཕྱུར། ངས་མ་ཎི་དུང་ཕྱུར་གཅིག་གཅིག་གཅིག་བསགས་པ་གཉིས་གཉིས་བསགས་པ་ཡིན་ཟེར་བ་རེད་དེ། ཕྲེང་བ་འཐེན་པ་ནང་བཞིན་གྱི་ཨ་ནི་མ་ཎི་དེ་འགྲོ་བ་རེད་བ། དེ་མ་ཎི་གྲངས་ཀ་དེ་མ་དྲན་པ་བྱས་ཕྲེང་བ་དེ་འཐེན་རྐྱང་བྱས། འོ་དེ་འདྲས་བྱས་པའི་ད་ཁྱིམ་པ་ཅིག་བྱུང་བ་ཡིན་པ་རེད། ཉིན་གཅིག་ཡོན་བདག་ཅིག་དམ་པ་རིན་པོ་ཆེའི་སྐུ་མདུན་དུ་སྔགས་བགྲང་བ་མེད་པར་སྔགས་རྩ་ནས་མ་བགྲང་བ་ཅིག་ཕྲེང་བ་དེ་ནར་ནར་ནར་འཐེན་བསྡད་པ་དེ་འདྲས་ཅིག་གོ་གཟིགས་པ་ཡིན་པ་རེད། དམ་པའི་ཞལ་ནས་ད་ཕ་དམ་པ་སངས་རྒྱས་ཀྱི་ཞལ་ནས་ག་རེ་གསུངས་པ་ད་ང་ཚོ་དིང་རི་བྱུང་བ་ཡིན་པ་རེད། འདི་ཕ་དམ་པའི་ཞལ་ནས་ག་རེ་གསུངས་པ་རེད་ཟེར་ན། སྙིང་པོ་ནི་མི་བགྲང་བར་ཁྱོད་ཀྱི་ཕྲེང་བ་བུད་མེད་ཀྱི་དོ་ཤལ་དང་ཁྱད་མེད་གསུངས་སོ། ད་ཁྱེད་རང་གི་ཕྲེང་བ་ནར་ནར་ནར་འཐེན་ནས་ཕྲེང་བ་ལག་པ་ལ་འཁྱེར་བ་འགྲོ། ཕྲེང་བ་མཇིང་པ་ལ་བཏགས་བཏགས་པ་འགྲོ་གི་འདུག་སྟེ་ཨ་ནི་སྔགས་ནི་ཅི་ཡང་བགྲང་གི་མི་འདུག་ང་ཚོའི་ཕྲེང་བ་དེ་ཚོ་ལ་རྒྱ་གར་གྱི་མ་ལ་ལབ་ཀྱི་འདུག་བ། མ་ལ་ལབ་ན་རྒྱན་ཆ་རེད་དེ་རེད་བ། རྒྱན་ཆ་དེ་ཚོ་ཕྲེང་བ་དེ་འདྲས་ད་མུ་ཏིག་གི་ཕྲེང་བ། ཨ་ནི་བྱུ་རུའི་ཕྲེང་བ་ཟེར་བ་རེད་དེ། ང་ཚོའི་ཕྲེང་བ་དེ་ག་རེ་རེད་ཟེར་ན་བགྲང་བའི་ཕྲེང་བ་རེད་མ་གཏོགས་རྒྱན་ཆའི་ཕྲེང་བ་མ་རེད་བ། ངས་སྔོན་མ་མེ་སོར་དུ་བ་ད། ཨ་ནི་གུང་སེང་འགྲོ་དུས་རྔན་པ་སྤྲད་ལ་ཙན་དན་གྱི་ཕྲེང་བ་དེ་འདྲས་ཉོ་བ་འགྲོ་རོ། དེ་དུས་སྒང་ལ་རྒྱ་གར་གྱི་བླ་མ་མ་ལ་ཟེར་རེད། བླ་མ་མ་ལ། བླ་མ་ལབ་ན་མ་ལ་ལབ་ཡ་ཡོད་མ་རེད། ང་ཚོས་འགྲེལ་བཤད་རྒྱག་ཡ་མ་ལ་ལབ་ཡ་ཡོད་མ་རེད། འདི་ལ་ཨ་ནི་ཀའུན་ཊར་ལབ་པ་རེད། ད་བགྲང་ཕྲེང་ད་ཧིན་དུ་སྐད་ལ་ག་རེ་ལབ་ཡིན་ན་རོ། གང་ལྟར་འདི་གྲངས་ཀ་འདྲེན་ཡ་རེད་མ་གཏོགས་ང་ཚོས་འདི་ཙན་དན་གྱི་ཕྲེང་བ་ཉོ་ཡ་འདི་རྒྱན་ཆ་མ་རེད། འདི་ང་ཚོས་བླ་མས་ཉོ་ཡ་འདི་ག་དེ་རྒྱན་ཆ་མ་རེད། འདི་མ་ཎི་འདྲེན་ཡ་ཡིན། གྲངས་ཀ་འདྲེན་ཡ་ཡིན། ཨིན་ཇི་སྐད་ལ་ཀའུན་ཊར་ལབ་ཡོད་རེད་བ། འོ་དེ་འདྲ་རེད་མ་གཏོགས་འདི་རྒྱན་ཆ་མ་རེད། རྩ་བའི་ང་ཚོའི་གདན་ས་དེ་བ་ཕྲེང་བ་ཚོ་སྐེད་པ་ལ་བཏགས་ཀྱི་རེད། ཁོ་ལག་པ་དང་མཇིང་པ་ལ་གོན་ན་རྒྱན་ཆའི་ངོ་བོ་ལ་འགྲོ་བ་རེད་བ། ཕྲེང་བ་སྐེད་པ་ལ་བཏགས་ཡ་དེ་འདྲ་ཡོད་རེད། འོ་དེ་བྱས་ནས་ད་ཕྲེང་བ་འདི་ཨ་ནི་བགྲང་ཕྲེང་རེད་མ་གཏོགས་ཨ་ནི་རྒྱན་ཆ་མ་རེད་བ། བྱས་ཙང་ད་དམ་པས་ག་རེ་གསུངས་པ་རེད་ཟེར་ན། དམ་པའི་ཞལ་ནས་སྙིང་པོ་ནི་མི་བགྲང་བར། ཁྱེད་རང་གིས་ཨ་ནི་མ་ཎི་བགྲང་གི་མི་འདུག་བཛྲ་གུ་རུ་ནི་བགྲང་གི་མི་འདུག་ཨོཾ་མ་ཎི་མ་ཎི་ནི་བགྲང་གི་མི་འདུག་ཁྱོད་ཀྱི་ཕྲེང་བ་དེ་བུད་མེད་ཀྱི་དོ་ཤལ་དང་བུད་མེད་ཀྱི་རྒྱན་ཆ་དང་གཅིག་པ་རེད། བུད་མེད་ཀྱི་རྒྱན་ཆ་དེ་ཨ་ནི་སྐེ་ལ་བཏགས་པའི་ཨ་ནི་བྱུ་རུ་དང་ཕྲེང་བ་དང་ཨ་ནི་གཅིག་ཡོད་རེད་བ། ད་རྒྱན་ཆ་དེ་འདྲ་ཡོད་རེད་བ། འོ་དེ་ག་དེ་བགྲང་ཕྲེང་མ་རེད་བ། རྒྱན་ཆ་རེད་བ། འོ་དེ་དང་གཅིག་པ་རེད་ཤག་ཟེར་ནས་འོ་དེ་གསུངས་པ་ཡིན་པ་རེད། སྙིང་པོ་ཅི་བགྲང་མ་ཁོམ་པར་མི་ཁོམ་པར་ཞུ་བས་ས། ཨ་ནི་སྙིང་པོ་ག་རེ་བགྲང་དགོས་རེད། ང་ཕྲེང་བ་འདྲེན་ཡ་ཁོམ་མ་སོང་ཟེར། ག་ནས་མ་བྱས་ཅི་ཅི་ཅི་སྐད་ཆ་མང་པོ་བཤད་བསྡད་དུས་ཨ་ནི་ལོང་གཏམ་སྨྲ་བསྡད་དུས་རེད་བ། ཐ་མ་ལོང་གཏམ་ཆོས་ཀྱི་དིང་རི་བ་གསུངས་པ་རེད་བ། ལོང་གཏམ་དེ་སྨྲ་བསྡད་ན་ཨ་ནི་མི་ལ་ཐེ་ཤེས་མེད་ཤེས་བཤད་བསྡད་དུས་དུས་ཚོད་དེ་ལ་མ་ཎི་འདྲེན་ཡ་ཡོད་མ་རེད་བ། འོ་དེ་ཙང་ཨ་ནི་མ་ཁོམ་པར་ཞུ་བས་ས། ང་ཨ་ནི་ཕྲེང་བ་འཐེན་དེ་ད་ཁོ་མུ་མཐུད་ནས་འཐེན་བསྡད་ཡོད་རེད་དེ། ཡིན་ན་ཡང་ང་ཁ་ཁོམ་མ་སོང་ཟེར་གསུངས་པ་རེད་བ། དེ་སྦྱིན་བདག་དེ། ཁ་ཁོམ་མ་སོང་ཟེར། ཁ་ནས་མར་སྐད་ཆ་བཤད་དེ་ཕྲེང་བ་དེ་འཐེན་ཉན་བྱས་དེ་རེད་བ། མ་ཁོམ་པར་ཞུས་པས་དམ་པ་རིན་པོ་ཆེ། དམ་པ་རིན་པོ་ཆེ་ག་རེ་གསུངས་འདུག་ད། དམ་པ་རིན་པོ་ཆེ་ཞལ་ནས། སྙིང་པོ་དང་མ་འབྲེལ་བའི་ཕྲེང་བ་ལ་དགོས་པ་མི་འདུག་གསུངས། ད་ཁྱེད་རང་གི་ཕྲེང་བའི་དོན་དག་དེ་ག་རེ་རེད་ཟེར་ན་ཨ་ནི། མ་ཎི་འདྲེན། མ་ཎི་དུང་ཕྱུར་བསགས་རེད་བ། མ་ཎི་འབུམ་བསགས། འོ་དེ་འདྲས་ཀྱི་བགྲང་ཕྲེང་རེད། ཨ་ནི་ཁྱེད་རང་ཕྲེང་བ་དེ་དགོས་པ་མི་འདུག་བ་གསུངས། ད་ཁ་ནས་མར་ཨ་ནི་མ་ཎི་ལ་སོགས་པའི་མ་འདྲེན་པ་ཡིན་ན། དེ་ཕྲེང་བ་དེ་དགོས་པ་མི་འདུག་བ། ཁྱེད་རང་ཕྲེང་བ་དེ་ལག་པ་ལ་འཁྱེར་བའི་ཕྲེང་བ་དེ་རྒྱན་ཆ་ནི་མ་རེད། ཨ་ནི་ད་བགྲང་ཕྲེང་ཡིན་ན་ཨ་ནི་མ་ཎི་འདྲེན་གྱི་མི་འདུག་བ། མ་ཎི་མི་འདྲེན་ན། ཨ་ནི་དེ་ཕྲེང་བའི་དགོས་པ་མི་འདུག་གསུངས་པ་ཡིན་པ་རེད། འོ་དེ་འདྲས་གསུངས་ཤག་ལྷ་དང་མ་འབྲེལ་བའི་སྙིང་པོ་ལ་དགོས་པ་མི་འདུག་ད་ད་ག་ནང་བཞིན་གྱི་དཔེར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མ་ཎི་བགྲངས་པ་ཡིན་ན། ཨ་ནི་སྤྱན་རས་གཟིགས་ཡིད་ལ་ལྷང་ལྷང་གི་སྒོ་ནས་སྤྱན་རས་གཟིགས་སྐུ་གསུང་ཐུགས་ཀྱི་ཡོན་ཏན་ལྷང་ལྷང་དྲན་པའི་སྒོ་ནས་མ་ཎིའི་དོན་དག་དེ་མ་ཎི་ཟེར་དེ་ནོར་བུ་རིན་པོ་ཆེ་ལྟ་བུའི་སྤྱན་རས་གཟིགས། པདྨ་ཟེར་དེ་སྤྱན་རས་གཟིགས་དེ་རང་བཞིན་གྱིས་ཨ་ནི་འཁོར་བའི་སྐྱོན་གྱིས་མ་གོས་པའི་རང་བཞིན་ཅན་གྱི་ཨ་ནི་སྐྱབས་ཡུལ་བསླུ་བ་མེད་པ་ཡིན་པ་ཅིག་གོ། དེ་འདྲའི་བསམ་བློ་མེད་པ་བྱས་མ་ཎི་བགྲངས་བསྡད་པ་ཡིན་ན། ཡང་འདི་ལ་ག་རེ་རེད་ཟེར་ན། མ་ཎི་བགྲངས་པ་འདི་ལ་ཡང་དགོས་པ་ཆུང་ཆུང་ཆགས་པ་ཡིན་པ་རེད། སྤྱིར་བཏང་ཁ་ནས་མ་ཎི་བགྲངས་པ་དེ་གི་ལོང་གཏམ་སྨྲ་བ་དེ་དགའ་གི་རེད་དེ། ཡིན་ན་ཡང་དེ་ཙམ་གྱིས་ཨ་ནི་ཕན་ཐོགས་ཕན་ཡོན་ཆེན་པོ་མི་འབྱུང་བ་རེད་བ། ལྷ་དང་མ་འབྲེལ་བའི་སྙིང་པོ་ལ་དགོས་པ་མི་འདུག་མ་ཎི་སྙིང་པོ་དེ་ཡོང་གི་མ་རེད་གསུངས། མ་ཎི་བགྲངས་པའི་སྙིང་པོ་དེ་ལ་ཨ་ནི་ད་འགྲོ་བ་རིགས་དྲུག་ཏུ་བསམ་བློ་བཏང་སྟངས་ཡོད་རེད། ད་ནང་བཞིན་གྱི་ལམ་ལྔ་གསུམ་15་ལ་བསམ་བློ་བཏང་སྟངས་ཡོད་རེད། འོ་དེ་ཚོ་ཡི་སྙིང་པོ་དང་འབྲེལ་བ་མི་འདུག་གསུང་བ་ཡིན་པ་རེད་བ། སྙིང་རྗེ་དང་མ་འབྲེལ་བའི་ལྷ་དགོས་པ་མི་འདུག་ལྷ་སྙིང་རྗེ་མེད་ན་ལྷ་ཡི་དགོས་པ་མི་འདུག་སྙིང་རྗེ་དང་མ་འབྲེལ་བའི་ལྷ་ལ་དགོས་པ་མི་འདུག་སྙིང་རྗེ་མེད་ན་ཨ་ནི་ལྷ་འདི་ལ་སྐྱབས་སུ་སོང་ནས་ཕན་ཐོགས་གང་ཡང་ཡོང་མ་རེད་གསུང་བ་ཡིན་པ་རེད་བ། འཇིག་རྟེན་པའི་ལྷ་ལ་སྐྱབས་སུ་སོང་ན་ཕན་ཐོགས་གང་ཡང་ཡོད་མ་རེད་བ། ཡིན་ན་ཡང་འཇིག་རྟེན་པའི་ལྷ་ཁག་ཅིག་གནས་སྐབས་ཀྱི་དགོས་པའི་ཨ་ནི་ཕྲིན་ལས་བཅོལ་བ་དེ་འདྲ་ཡོང་བསྡད་ཡོད་རེད། ཡིན་ན་ཡང་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཆེད་དུ་འཇིག་རྟེན་པའི་དྲེགས་པས་ཕན་ཐོགས་པ་མི་འདུག་གསུང་བ་ཡིན་པ་རེད་བ། རཏྣ་ལེགས་པ་གྲུབ་པ་ཐོབ་པའི་དོན་མི་འདུག་གོ། བྱས་ཙང་ད་ང་ཚོ་བོད་པ་ནེ་པཱལ་སྡེ་བ་བལ་ཡུལ་སྡེ་བ་སྣ་ལེབ་ཟེར་དུས་ག་ན་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ལབ་དགོས་རེད། འོ་དེ་ང་ཚོ་བོད་པ་ཚོ་སྣ་བུག་ཏོག་ཙམ་ལེབ་ལེབ་ད། རྒྱ་གར་རོང་པས་ད་ཅིག་ང་ཚོ་བལ་ཡུལ་ན་བ་ཝན་ཆི་ཏི་རི་ལ་ལབ་བསྡད་རེད། འོ་དེ་ཚོའི་རིགས་སྣ་བུག་རིང་པོ་ཡོད་རེད། ཁོ་རང་ཚོ་སྣ་བུག་རིང་པོ་དེ་མཛེས་མ་ཞེ་པོ་ཅིག་བརྩི་བ་རེད་བ། བུ་ཡིན་ན་མཛེས་པ། ཨ་ནི་བུ་མོ་ཡིན་ན་མཛེས་པ། ད་ང་ཚོ་བོད་པ་ཚོ་སྣ་བུག་དེ་ཙམ་གྱི་རིང་པོ་མེད་པ་ཡིན་པ་རེད། བྱས་ཙང་ཕ་དམ་པ་སངས་རྒྱས་རྒྱ་གར་བ་ཡིན་ཙང་བོད་སྣ་ལེབ་ལ་གྲུབ་པ་ཐོབ་པའི་དོན་མི་འདུག་གྲུབ་པ་ཐོབ་ཡ་ཡི་ཐབས་ཁོ་རང་མི་འདུག་གང་ལ་ཟེར་ན། ད་སྙིང་པོ་ནི་བགྲང་གི་མི་འདུག་བགྲངས་པ་ཡིན་ན་ཡང་ཨ་ནི་ལྷ་དང་མ་འབྲེལ་བའི་ཨ་ནི་སྤྱན་རས་གཟིགས་མ་དྲན་པའི་སྒོ་ནས་ཨ་ནི་མ་ཎི་བགྲང་བ་འདི་ལ་དགོས་པ་མི་འདུག་གསུང་བ་དེ། ཨ་ནི་འཇིག་རྟེན་པའི་ལྷ་ལ་སྐྱབས་སུ་སོང་ན་ནི། ཨ་ནི་སྙིང་རྗེ་དང་མ་འབྲེལ་བའི་ལྷ་ལ་དགོས་པ་མི་འདུག་སྟོང་ཉིད་དང་མ་འབྲེལ་བ་ལ་ནི་སྙིང་རྗེ་ལ་དགོས་པ་མི་འདུག་ད་སྙིང་རྗེ་ཡོད་ན་སྙིང་རྗེ་དེ་སྟོང་པ་ཉིད་ཀྱིས་ཟིན་དགོས་པ་རེད། ཟབ་མོ་སྟོང་པ་ཉིད་ཀྱིས་ཟིན་པའི་སྙིང་རྗེ་དེ་སྙིང་རྗེ་ཚད་མཐོ་པོ། སྙིང་རྗེ་ཚད་ལྡན་ཆགས་དགོས་རེད། འོ་དེ་འདྲས་མི་འདུག་པས་ཨ་ནི་བོད་སྣ་ལེབ་པ་ལ་གྲུབ་པ་ཐོབ་པའི་དོན་མི་འདུག་ཟེར། གྲུབ་པ་ཐོབ་ཡ་མི་འདུག་ལ་གྲུབ་པ་ཐོབ་ཡ་ཐོབ་ས་ཡང་མ་རེད་ཟེར། འོ་དེ་འདྲས་གསུང་བ་ཡིན་པ་རེད། ད་དེ་ཚོ་ང་ཚོ་མ་སོང་ཞེས་སུ་མ་སོང་བ་ན་ཤ་ཚིག་གཏམ་ཞུ་བྱེད་རེད་བ། འོ་དེ་འདྲས་རེད་ཤག་འོ་དེ་བཞིན་དུ་མདོ་ལས་ག་རེ་གསུངས་ཤག་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་སུ་དག་འཇིག་རྟེན་བླ་མས་གསུངས་པ་ཡི། དམ་ཆོས་ཚུལ་བཟང་ཐོས་ནས་ཉམས་སུ་ལེན། དེ་དག་ཉོན་མོངས་ཆུ་རླབས་རབ་འཇིགས་པའི། སྲིད་པའི་རྒྱ་མཚོ་མྱུར་དུ་བརྒལ་བར་འགྱུར། ད་དེ་མ་གོ་བ་མི་འདུག་ཨ་ནི་མདོ་ཡི་ནང་ལ། ཡུམ་ཆེན་མོ་ནི་གཎྜིའི་གཟུགས་སུ་བཞུགས་སོ་གསུངས་ཤག་ད་ག་འདྲ་བཟླས་བརྗོད་དང་སྔགས་འདོན་པ་འདི་གྱད་དེ་ཨ་ནི་ཞེ་པོ་ཅིག་ཨ་ནི་ཕན་ཡོན་ཆེན་པོ། གཙོ་བོ་དེ་ངག་གི་བརྗོད་པ་ཟེར་ན་ཡང་སྙིང་དེ་སྐྱབས་དངོས་དེ་ལུང་དང་རྟོགས་པ་གཉིས་རེད་དེ་རེད་བ། ལུང་དང་རྟོགས་པ་གཉིས། ད་ལུང་ཟེར་ན་ཚིག་ཏུ་བརྗོད་པ་དེ་གྱད་དེ་ཨ་ནི་ལུང་གི་བསྟན་པ་ཆགས་བསྡད་རེད། རྟོགས་པའི་བསྟན་པ་ཟེར་ན་དེ་ཨ་ནི་བརྗོད་དོན་ཉམས་སུ་ལེན་པ་དེ་རྟོགས་པའི་བསྟན་པ་ཆགས་བསྡད་རེད། ཨ་ནི་མདོ་ལ་སྙན་པའི་དགོངས་རྒྱན་ལས། ལྔ་བརྒྱ་དུས་ཀྱི་ཐ་མ་ལ། ང་ནི་ཡི་གེའི་གཟུགས་སུ་གནས། ང་ཡིན་སྙམ་དུ་ཡིད་བྱོས་ལ། དེ་ཚེ་ང་ལ་གུས་པར་གྱིས་གསུངས། ད་སངས་རྒྱས་བཅོམ་ལྡན་འདས་དངོས་སུ་མཇལ་བའི་སྐལ་བ་ཡོད་མ་རེད་དེ་ང་ཚོ་ལ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་བསྟན་པ་འདི་ད་ལྟ་མ་འཇིག་པ་བྱས་གནས་བསྡད་ཡོད་དུས་སངས་རྒྱས་བཅོམ་ལྡན་འདས་དངོས་བཞུགས་པ་དང་ཁྱད་པར་ཅི་ཡང་མེད་པའི་ཐོག་ནས་ང་ཚོ་ཉམས་སུ་ལེན་དགོས་པ་རེད་བ། སོང་ཙང་སངས་རྒྱས་བཅོམ་ལྡན་འདས་ལྔ་བརྒྱ་དུས་ཀྱི་ཐ་མ་ལ་གསུངས་པ་དེ་ལྔ་བརྒྱ་ཟེར་དེ་ད་ལྔ་བརྒྱ་ཕྲག་ལྔ་བརྩི་སྟངས་ཅིག་ཡོད་རེད། འོ་འདི་ལྔ་བརྒྱའི་ཐ་མ་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་བསྟན་པ་ལྔ་བརྒྱའི་ཐ་མ་ལ་ད་ག་ལེ་ག་ལེ་མར་འཇིག་འགྲོ་བ་ཡིན་པ་རེད། འོ་དེ་འདྲས་ཀྱི་ཐ་མ་ལ་ཨ་ནི་ང་ནི་ཡི་གེའི་གཟུགས་སུ་གནས་ཟེར། ད་སངས་རྒྱས་བཅོམ་ལྡན་འདས་དངོས་སུ་མཇལ་ད་ཡོད་མ་རེད་དེ། ཡིན་ན་ཡང་ང་ནི་ཡི་གེའི་གཟུགས་སུ་གནས་ཟེར། ང་ཡི་བསྟན་པ་འདི་ཡི་གེ་ང་དངོས་སུ་མེད་ན་ཡང་ཡི་གེའི་གཟུགས་སུ་གནས་ཡོད་གསུང་བ་ཡིན་པ་རེད་བ། ང་ཡིན་སྙམ་དུ་ཡིད་བྱོས་ལ། དེ་ཚེ་ང་ལ་གུས་པར་གྱིས། ད་སངས་རྒྱས་བཅོམ་ལྡན་འདས་གསུང་འདི་གྱད་དེ་རེད་བ། དཔེར་ན་ང་ཚོའི་སོ་ཐར་གྱི་མདོ་དེ་སངས་རྒྱས་དངོས་ཡིན་བསམ་པའི་སྒོ་ནས་ཨ་ནི་མདོ་དོན་ཉམས་སུ་ལེན་དགོས་པ་རེད། བྱས་ཙང་ད་དགེ་འདུན་པས་སོ་ཐར་གྱི་མདོ་བཏོན་ཡོང་དུས་སྒང་ལ་སོ་ཐར་མདོ་འདི་ལ་ཕྱག་འཚལ་ཡོང་དུས་སངས་རྒྱས་དངོས་ལ་ཕྱག་འཚལ་བའི་ཨ་ནི་སོ་ཐར་གྱི་མདོ་ལ་ཕྱག་འཚལ་བ་དང་སངས་རྒྱས་དངོས་ལ་ཕྱག་འཚལ་བ་གཉིས་གོ་ཆོད་དགོས་ཡོད་གསུང་བ་ཡིན་པ་རེད། འོ་དེ་བྱེད་དུས་སོ་ཐར་མདོ་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚབ་ཡིན། སངས་རྒྱས་བཅོམ་ལྡན་འདས་སྐུ་དངོས་བཞུགས་པ་དང་ཁྱད་པར་མེད། སོ་ཐར་གྱི་མདོ་ལ་ཕྱག་འཚལ་ན། ཨ་ནི་སངས་རྒྱས་དངོས་ལ་ཕྱག་འཚལ་བ་དང་། ཨ་ནི་སངས་རྒྱས་ཀྱི་གསུང་ལ་ཕྱག་འཚལ་བ་གཉིས་ཀྱི་གོ་ཆོད་དགོས་ཡོད་གསུངས་ནས། འོ་འདི་ད་500དུས་ཀྱི་ཐ་མ་ལ་ང་ནི་ཡི་གེའི་གཟུགས་སུ་གནས། ང་ཡི་གེའི་གཟུགས་སུ་གནས་ཡོད་ད། ཡི་གེའི་གཟུགས་སུ་ཡོད་བསྡད་པ་འདི་ང་ཡིན་ད་གསུང་བ་རེད། སངས་རྒྱས་བཅོམ་ལྡན་འདས། ང་ཡིན་སྙམ་དུ་ཡིད་བྱོས་ལ། ད་སངས་རྒྱས་ཡིན་བསམ་པའི་ཐོག་ནས་ཁྱེད་རང་སེམས་ནང་ལ་འོ་དེ་འདྲ་གྱིས་བསམ་པ་གྱིས། དེ་ཚེ་ང་ལ་གུས་པར་གྱིས། འོ་དེ་དུས་ཨ་ནི་ཁྱེད་རང་གིས་སངས་རྒྱས་ཀྱི་ཆོས་འདི་ལ། རེད་བ། སངས་རྒྱས་ཀྱི་ཚིག་འདི་ཚོ་ལ་གུས་པ་བྱ་བ་དེ་ཨ་ནི་སངས་རྒྱས་ལ་གུས་པ་བྱ་བ་ཡིན་བསམ་པ་བྱས་ན་འགྲིག་གི་རེད་གསུང་བ་ཡིན་པ་རེད་བ། 500དུས་ཀྱི་ཐ་མ་ལ་ང་ནི་ཡི་གེའི་གཟུགས་སུ་གནས་གསུངས་འདུག་བ། ང་ཡིན་སྙམ་དུ་ཡིད་བྱོས་ལ། དེ་ཚེ་ང་ལ་གུས་པར་གྱིས། འོ་དེ་འདྲ་གསུངས་ཤག་ད་དེ་ནས་ཕ་དམ་པ་སངས་རྒྱས་ཀྱི་གདམས་པ་41པ་འདི་ལ། མོས་གུས་བྱས་ན་ཡིད་ཀྱི་བག་ཆགས་སེལ། བླ་མ་སྤྱི་བོར་ཁུར་ཅིག་དིང་རི་བ། ད་བླ་མ། ང་ཚོས་སྤྱི་བཏང་སྐྱབས་འགྲོ་ལ་གསུམ་རེད་དེ། ཡིན་ན་ཡང་ང་ཚོས་སྐྱབས་འགྲོ་བཞི་སྐོར་མ་ཟེར་ཏེ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་བཞི་སྐོར་མ་བྱས་ཏེ། ང་ཚོ་བོད་ལ་ད་གསང་སྔགས་ཀྱི་བསྟན་པ་ཧ་ཅང་དར་ཆེ་བ་ཡིན་ཙང་། ཨ་ནི་བླ་མ་དེ་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཏེ་གསང་སྔགས་ལ། ཨ་ནི་གསང་སྔགས་བསྟན་པ་ཉམས་སུ་ལེན་པའི་གང་ཟག་རྣམས་ཀྱིས་བླ་མ་གཙོ་བོ་དེ་བསྟེན་དགོས་པ་ཡིན་ཙང་། རེད་བ། བླ་མ་གཙོ་བོ་ཡིན་ཙང་། ད་གསང་སྔགས་ཀྱི་བསྟན་པ་འདི་ཨ་ནི་ཡི་དམ་ལྷ་དང་བླ་མ་གཉིས་ངོ་བོ་དབྱེར་མེད་དུ་བྱས་ནས། ཨ་ནི་འདི་འདྲའི་གི་ཡི་དམ་གྱི་གོ་འཕང་དེ་ཐོབ་པར་བྱེད་དགོས་དུས། ད་བླ་མ་དེ་གཙོ་བོ་ཆགས་བསྡད་རེད། བྱས་ཙང་གསང་སྔགས་ཀྱི་སྐབས་སུ་རྩ་བ་གསུམ་ལ་ཕྱག་འཚལ་ལོ་ཟེར་འདི་ལ། བླ་མ་ལ་ཕྱག་འཚལ་ལོ། ཨ་ནི་ཡི་དམ་ལ་ཕྱག་འཚལ་ལོ། ཨ་ནི་མཁའ་འགྲོ་ཆོས་སྐྱོང་ལ་ཕྱག་འཚལ་ལོ། འོ་འདི་འདྲས་ཡིན་པ་རེད། མོས་གུས་བྱས་ན་སེམས་པ་ཡིད་ཀྱི་སྒོ་ཡི་སྡིག་སྒྲིབ་དང་བག་ཆགས་ངན་པ་སེལ་བ་ཡིན་པས། བླ་མ་སྤྱི་བོར་ཁུར་ལ་གསོལ་བ་རྩེ་གཅིག་ཏུ་ཐོབ་ཅིག་དང་དིང་རི་བ་གསུངས་ཤག་འོ་དེ་འདྲས་བྱས་ནས་ད། བླ་མ་ལ་མོས་གུས་བྱས་ན་ཡིད་ཀྱི་སྡིག་སྒྲིབ་དག་གི་རེད། ཨ་ནི་བག་ཆགས་ངན་པ་དེ་ཚོ་ཡང་སེལ་འགྲོ་གི་རེད། བསམ་བློ་ནང་ལ་མི་དྲན་དགུ་དྲན་མང་པོ་ཞིག་དྲན་ཡས་དེ་གྱད་དེ། བླ་མ་ཡིད་ལ་མ་ཡེངས་པའི་ཐོག་ནས་བླ་མའི་རྣལ་འབྱོར་རྩེ་གཅིག་གིས་བླ་མའི་རྣལ་འབྱོར་ལ་གནས་པ་ཡིན་ན། ཨ་ནི་བག་ཆགས་ངན་པ་ཆ་ཚང་དེ་འགག་ཡོད་རེད་བ། བླ་མའི་གི་གདམས་པ་དེ་གྱད་དེ་སེམས་ལ་དྲན་པའི་སྒོ་ནས་བླ་མ་དྲན་ན། ཨ་ནི་བསམ་བློ་མི་དྲན་དགུ་དྲན་དྲན་ཡས་ཅིག་ད་གོ་སྐབས་རག་གི་མི་འདུག་བ། ཡིན་ཙང་བླ་མའི་རྣལ་འབྱོར་ཟེར། ད་གསང་སྔགས་སྐབས་སུ་བླ་མའི་རྣལ་འབྱོར་ཟེར་དེ་ད་གཙོ་བོ་ཅིག་ཆགས་བསྡད་རེད། འོ་དེ་འདྲས་སོང་ཙང་བག་ཆགས་ངན་པ་སེལ་བ་ཡིན་པས་བླ་མ་སྤྱི་བོར་ཁུར་ལ་གསོལ་བ་རྩེ་གཅིག་ཏུ་ཐོབ་ཅིག་གསུངས། ད་ཕ་དམ་པ་སངས་རྒྱས་ཞེ་པོ་ཅིག་ནན་ཏན་གསུངས་འདུག་བ། དམ་པ་སངས་རྒྱས་ཞལ་ནས་བདུད་རྩི་བསྐྱིལ་གསུངས་ཤག་བདུད་རྩི་བསྐྱིལ། ལྷ་དཀོན་མཆོག་གསུམ་སེམས་ཀྱི་དཀྱིལ་དུ་བསྒོམས་ལ་དད་གུས་ཀྱིས་སྐྱབས་འགྲོ་གྱིས་ཤིག་ངན་སོང་གསུམ་གྱི་འཇིགས་པ་ལས་སྐྱབས་ཏེ་མཆིའོ། ད་ཁྱེད་རང་གིས་རེད་བ། བདུད་རྩི་བསྐྱིལ། ད་གསུང་ས་དེ་བདུད་རྩི་བསྐྱིལ་ལ་གསུངས་པ་རེད་དེ། ཡིན་ན་ཡང་ང་ཚོ་ད་དིང་རི་བ་གཙོ་བོ་བྱས་པའི་བོད་ཁ་བ་གངས་ཅན་ལྗོངས་སུ་ད་ང་ཚོ་ཁ་བ་ཅན་པ་རྣམས་འདུལ་བའི་ཆེད་དུ་ཕ་དམ་པ་སངས་རྒྱས་བོད་ལ་ཐེངས་མང་པོ་ཆིབས་བསྒྱུར་གནང་བ་ཡིན་པ་རེད། སོང་ཙང་ཨ་ནི་ད་ང་ཚོ་ལ་ག་རེ་གསུངས་པ་རེད་ཟེར་ན། ལྷ་དཀོན་མཆོག་གསུམ་གྱི། ལྷ་དཀོན་མཆོག་གསུམ་སེམས་ཀྱི་དཀྱིལ་དུ་བསྒོམས་ལ་དད་གུས་ཀྱིས་སྐྱབས་འགྲོ་གྱིས་ཤིག་སེམས་དད་པ་ལྷང་ལྷང་གིས་དཀོན་མཆོག་གསུམ་གྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས། ཨ་ནི་དད་པ་ལྷང་ལྷང་གིས་ཨ་ནི་སྐྱབས་སུ་མཆི་བསམ་པའི་གི་ཨ་ནི་སེམས་དད་པ་ལྷང་ལྷང་གིས་སྐྱབས་སུ་མཆི་ན་ངན་སོང་གསུམ་གྱི་འཇིགས་པ་ལས་ཐར་གྱི་རེད་གསུངས། ད་ང་རང་ཚོ་ད་ཤི་ཁ་ལ་མོ་དེ་རེད་བ། གལ་ཆེ་ཤོས་ད་ང་རང་ཚོ་ཤི་བའི་སྐབས་སུ་དཀོན་མཆོག་གསུམ་གྱི་སྣང་བརྙན་མཇལ་བ་དང་། ཨ་ནི་བསམ་བློ་དེ་ཡང་དཀོན་མཆོག་གསུམ་གྱི་སྣང་བརྙན་མཇལ་བ་དང་ཆབས་ཅིག་ཏུ་དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པའི་སྒོ་ནས་དེ་ལ་སྐྱབས་སུ་མཆི་བསམ་པའི་སེམས་ལྷང་ལྷང་གི་ངང་ནས་ཤི་བ་ཡིན་ན། ཨ་ནི་ངན་སོང་ལ་སྐྱེ་ད་ཁག་པོ་ཡིན་ས་རེད་བ། ང་ཚོ་དངོས་ཀྱི་ང་ཚོ་བསམ་བློ་བཏང་ན་ཡང་གོང་ས་མཆོག་གིས་ཡང་མང་པོ་གསུངས་ཚར་རེད། དེ་མ་ཟད་ང་ཚོ་བསམ་བློ་བཏང་ན་ཡང་ཨ་ནི་ངན་སོང་ལ་སྐྱེ་གོ་སྐབས་ཁོ་རང་མི་འདུག་བ། སྐྱབས་གནས་དཀོན་མཆོག་གསུམ་དེ་བསླུ་བ་མེད་པ་རེད་བ། ང་ཚོ་ངན་སོང་འཇིགས་པ་ལས། ངན་སོང་ལ་འཇིགས་པ་རེད་བ། ངན་སོང་ལ་འཇིགས་པ་ལ་བརྟེན་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་བ། སྐྱབས་སུ་འགྲོ་བ་ལ་བརྟེན་ནས་དཀོན་མཆོག་གསུམ་དེ་བསླུ་བ་མེད་པ་ཡིན་དུས་ངན་སོང་འཇིགས་པ་ལས་སྐྱབས་ཡས་དེ་ཐག་ཆོད་པ་རེད་བ། ངན་སོང་གསུམ་གྱི་འཇིགས་པ་ལས་སྐྱབས་ཏེ་མཆིའོ་གསུངས། ཕ་དམ་པ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་དོན་དངོས་པོའི་གནས་ཚུལ་ལ་ད་ག་རང་རེད་བ། ད་ང་ཚོ་བསམ་བློ་བཏང་ན། འོ་འདི་བྱས། གྲུབ་ཐོབ་བརྒྱུད་པའི་བླ་མ་སྤྱི་བོའི་གཙུག་ཏུ་བསྒོམས་ལ་མོས་གུས་ཀྱིས་གསོལ་བ་ཐོབ་ཅིག་སྐུ་གསུམ་གྱི་བྱིན་རླབས་འབྱུང་སྟེ་མཆིའོ། ལྷ་དཀོན་མཆོག་གསུམ་ལ་སྐྱབས་སུ་ཕྱིན་པ་ཡིན་ན་ཨ་ནི། ངན་སོང་གསུམ་གྱི་འཇིགས་པ་ལས་སྐྱབས་ནས། དེ་ལས་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་མྱང་དགོས་ཡོད་མ་རེད་གསུངས་པ་ཡིན་པ་རེད་བ། ད་ནང་བཞིན་གྲུབ་ཐོབ་བརྒྱུད་པའི་བླ་མ་སྤྱི་བོའི་གཙུག་ཏུ་བསྒོམས་ལ་མོས་གུས་ཀྱིས་གསོལ་བ་ཐོབ། ད་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་བླ་མ་སྐྱེས་བུ་དམ་པ་རྣམས་ཀྱི་གོང་མ་གོང་མ་དེ་ད་རྒྱ་གར་གྲུབ་ཆེན་རྣམས་ལ་ཐུག་པ་རེད། རེད་བ། འོ་དེ་གོང་མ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 ་རྣམས་ལ་གྲུབ་ཐོབ་རྣམས་ལ་ཨ་ནི་གྲུབ་ཐོབ་བརྒྱུད་པའི་བླ་མ་སྤྱི་བོའི་གཙུག་ཏུ་བསྒོམས་ལ། ཨ་ནི་མོས་གུས་ཀྱི་གསོལ་བ་མོས་པ་དང་གུས་པས། ཨ་ནི་དེ་ན་ང་ཚོས་གསང་སྔགས་ཀྱི་ཉམས་ལེན་བྱས་དེ་འདྲས་ཀྱི་ཨ་ནི་ཐབས་བླ་ན་མེད་པ་དེ་འདྲས་ཀྱི་རྦད་དེ་མྱུར་དུ་འཚང་རྒྱ་བའི་ཐབས་དེ་འདྲས་ད་བླ་མ་ཁོ་རང་ཚོ་གིས་ང་ཚོར་བསྟན་བཞག་པ་དེ་ཚོ་ལ་བསམ་བློ་བཏང་ན། ཨ་ཙི་སྐྱབས་སུ་མཆི། དེ་འདྲས་ཀྱི་ལམ་ཟབ་མོ་ཅིག་གསང་སྔགས་ཀྱི་ལམ་ཟབ་མོ་དེ་འདྲས་ཅིག་ང་ཚོ་ལ་བསྟན་འདུག་བ་བསམ་པའི་ཡིད་ཆེས་མོས་གུས་གསོལ་བ་རྩེ་གཅིག་གིས་བཏབ་པ་ཡིན་ན། ཨ་ནི་སྐུ་གསུམ་གྱི་བྱིན་རླབས་འབྱུང་སྟེ་མཆིའོ། སྐུ་གསུམ་ཟེར་ན། ཨ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་བྱིན་རླབས་དེ་ཐོབ་ཀྱི་རེད་གསུངས། ཡི་དམ་ལྷ་ཚོགས་སྙིང་གི་དཀྱིལ་དུ་བསྒོམས་ན་ལུས་ངག་གི་རྩ་མདུད་ཁྱེར་ཅིག་ཡི་དམ་ལྷ་ཚོགས་ཟེར་ན་ད་གསང་སྔགས་ཀྱི་སྐབས་སུ་ཡི་དམ་གྱི་ལྷ་དེ་གཙོ་བོ་ཆགས་བསྡད་རེད། སྐྱབས་དངོས་དེ་ཡི་དམ་ལྷ་ཚོགས་ཆགས་བསྡད་རེད། ད་ཡི་དམ་གྱི་ལྷ་ཚོགས་དེ་གྱད་དེ་ཨ་ནི་སེམས་ཀྱི་དཀྱིལ་དུ་ལྷང་ལྷང་གིས་ཡི་དམ་གྱི་ལྷ་དང་བླ་མ་གཉིས་ངོ་བོ་དབྱེར་མེད་དུ་བསྒོམས་ནས། ཨ་ནི་བླ་མའི་རྣལ་འབྱོར་བླ་མའི་རྣལ་འབྱོར་ཟེར་དེ་དེ་རེད་བ། ད་ཡི་དམ་གྱི་ལྷ་དེ་དངོས་སུ་མཇལ་བའི་གོ་སྐབས་ཡོད་མ་རེད། དེ་ཡིན་ན་ཡང་སོ་སོས་དངོས་སུ་ཆོས་འབྲེལ་དངོས་ཐོབ་ཀྱི་ཨ་ནི་བླ་མ་དང་བརྒྱུད་པའི་བླ་མ་དེ་གྱད་དེ་ཨ་ནི་ཡི་དམ་གྱི་ལྷ་དང་ངོ་བོ་དབྱེར་མེད་དུ་རྩེ་གཅིག་ཏུ་བསྒོམས་པ་ཡིན་ན། ཨ་ནི་ལུས་ངག་གི་རྩ་མདུད་ཁྱེར་ཅིག་ལུས་དང་ངག་གི་རྩ་མདུད། རྩལ་ཟེར་ན་ད་སྦྱོང་བརྡར་དེ་འདྲས་སྒོམ་སྒོམ་སྒོམ་པར་བརྟེན་ནས་ཨ་ནི་སྦྱོང་བརྡར་རྩལ་ཐོན་དགོས་པ་རེད་བ། འོ་དེ་འདྲའི་རྩལ་མདུད་ཁྱེར་ཅིག་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་སྟེ་མཆིའོ། མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་བདེ་བླག་ཏུ་ཐོབ་ཀྱི་རེད། འདི་འདྲས་རེད། བྱས་ཙང་ད་མ་གནས་གསུམ་གྱི་མཁའ་འགྲོ་ཚོགས་གཏོར་དང་དམ་ཚིག་གྲིབ་མ་བཞིན་དུ་འགྲོགས་དང་། འཇིགས་པའི་སྐྱེལ་མར་ཁྲིད་ཅིག་དང་ཁྲིད་ཅིག་ཕྱི་ནང་གི་བར་ཆད་ཐམས་ཅད་སེལ་ནས་འོང་ངོ་། ད་ལྟ་དེ་འདྲས་ཀྱི་མཆོག་དང་ཐུན་མོང་དངོས་གྲུབ་ཐོབ་པ་ལ་ཡི་དམ་གྱི་ལྷ་དེ་ཡིས་ཨ་ནི་མཆོག་དང་ཐུན་མོང་དངོས་གྲུབ་ཐོབ་པ་ལ་བར་ཆད་དཔག་ཏུ་མེད་པ་འབྱུང་བ་ཡིན་པ་རེད། དེ་འདྲའི་བར་ཆད་དེ་སེལ་བར་བྱེད་པ་ལ་ཨ་ནི་གནས་གསུམ་གྱི་མཁའ་འགྲོ་མཁའ་འགྲོ་ཆོས་སྐྱོང་རྣམས་ཨ་ནི་འབྲལ་མེད་དུ་བསྟེན་ནས་ཨ་ནི་དེ་ལ་ཨ་ནི་ཚོགས་དང་གཏོར་མ། ད་ག་ནང་བཞིན་མཁའ་འགྲོ་ཆོས་སྐྱོང་རྣམས་ཀྱི་དམ་ཚིག་དེ་ག་རེ་རེད་ཟེར་ན། བླ་མ་ཡི་དམ་རྩེ་གཅིག་གི་སྒོམ་ཡས་ཀྱི་དམ་ཚིག་དེ་རེད། འོ་དེ་གྱད་དེ་ཨ་ནི་རྩེ་གཅིག་གི་གང་ལྟར་བླ་མ་དང་ཡི་དམ་ལ་སྐྱབས་འགྲོ་རྩེ་གཅིག་གིས་བསྟེན་པའི་ཨ་ནི་དམ་ཚིག་ཚུལ་བཞིན་དུ་བསྲུང་བ་ཡིན་ན། དེ་འདྲས་ཀྱི་ཨ་ནི་མཁའ་འགྲོ་ཆོས་སྐྱོང་རྣམས་ལ་རེ་བ་ཡིད་ཆེས་མོས་གུས་རྩེ་གཅིག་གིས་དེ་འདྲས་ཀྱི་ཨ་ནི་དམ་ཚིག་ཚུལ་བཞིན་དུ་གྲིབ་མ་བཞིན་དུ་འགྲོགས་ལ། འཇིགས་པའི་སྐྱེལ་མ་ཁྲིད་ཅིག་འོ་ད་དེ་འདྲས་ཀྱི་ཨ་ནི་བར་ཆད་ཐམས་ཅད་ཨ་ནི་སེལ་གྱི་རེད་བསམ་པའི་གི་ཨ་ནི་དེ་འདྲས་ཀྱི་ཨ་ནི་ཡིད་ཆེས་དང་མོས་པ་བྱུང་ན། ཨ་ནི་ཕྱི་ནང་གི་བར་ཆད་ཐམས་ཅད་སེལ་ནས་མཆིའོ། འོ་དེ་འདྲས་ཀྱི་ཡིད་ཆེས་མོས་པ་བྱས་ན་ཨ་ནི་བར་ཆད་ཐམས་ཅད་སེལ་གྱི་རེད། ད་འདིའི་སྒང་ནས་མར་དེ་འདུག་བ། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཁྱེད་ཀྱིས་གོང་དུ་ཞུས་པ་ནང་བཞིན་ད་གསང་སྔགས་ཀྱི་ད་ཕ་དམ་པ་སངས་རྒྱས་དེ་གཙོ་བོ་དེ་གསང་སྔགས་ཀྱི་ཨ་ནི་བླ་མ་གྲུབ་ཐོབ་ཚད་མཐོ་པོ་ཅིག་ཆགས་བསྡད་རེད་བ། སོང་ཙང་གསང་སྔགས་ཀྱི་ལམ་གྱི་སྒོ་ནས་ད་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་གསུམ་པོ་དེ་ལ་རྩེ་གཅིག་གི་གསོལ་བ་འདེབས་སྟངས་དེ་སྐོར་དེ་འདི་ནས་མར་གསུངས་འདུག་བ། ཕྱི་ནང་གི་བར་ཆད་ཐམས་ཅད་སེལ་ནས་མཆིའོ། མཆོག་དང་ཐུན་མོང་དངོས་གྲུབ་ཐོབ་པ་ལ་བར་ཆད་འབྱུང་བ་རེད་བ། འོ་དེ་བར་ཆད་དེ་སེལ་གྱི་རེད་བསམ་གྱི་གསུངས། འོ་དེ་འདྲས་བྱས་ནས་གསུངས་ཤག་དངོས་མེད་རང་གི་སེམས་ལ་ཡང་ནས་ཡང་དུ་ལྟོས་དང་། རང་གི་སེམས་ལ་ཡང་སེ་ཡང་སེ་ཡ་ཨ་ནི་རྦད་དེ་དཔྱད་པ་བྱས། ཏག་ཏག་ལྟ་བ་གསུམ་ལ་ཨ་ནི་རྩེ་གཅིག་གི་དད་མོས་ལྷང་ལྷང་གིས་གནས་འདུག་གནས་མི་འདུག་ལྟོས་དང་། ནམ་ཡིན་ཀྱང་ང་དང་འདྲ་བའི་བླ་མ་ཞིག་ཤར་ནས་འོང་ཤར་ཏེ་མཆིའོ། གལ་སྲིད་ད་ལྟ་ང་དངོས་སུ་མཇལ་བའི་སྐལ་བ་མེད་ན་ཡང་ང་འདྲ་བོ་ཅིག་གོ་ཁྱོད་རང་སེམས་ནང་ལ་ཤར་ཡོང་གི་རེད་གསུང་བ་ཡིན་པ་རེད། ད་བླ་མ་ལ་མོས་གུས་རྩེ་གཅིག་བྱུང་བ་ཡིན་ན། ང་མིན་ཀྱང་ང་དང་འདྲ་བའི་བླ་མ་ཞིག་ནང་ནས་ཤར། སེམས་ནང་ལོགས་ནས་ཡ་ཨ་ནི་བླ་མ་ཞིག་ཤར་གྱི་རེད་ཟེར་དུས་སྒང་ལ། འདི་འདྲའི་ཉམས་དང་རྟོགས་པ་ཞིག་སྐྱེ་གི་རེད་གསུང་བ་ཡིན་པ་རེད་བ། ཤར་ཏེ་མཆིའོ་ཨང་གིས་གསུངས་ནས་གཟིམས་སོ་གསུངས་ཤག་འོ་ལགས་སོ། ད་འདི་གྱད་དེ་ད་གོང་དུ་ཚིག་འདི་ལ། མོས་གུས་བྱས་ན་ཡིད་ཀྱི་བག་ཆགས་སེལ། བླ་མ་སྤྱི་བོར་ཁུར་ཅིག་དིང་རི་བ་ཟེར། བླ་མ་སྤྱི་གཙུག་ཏུ་ཨ་ནི་གཙོ་བོར་བསྟེན་ནས་ཨ་ནི་དེ་བསྟེན་པའི་སྒོ་ནས་ཡི་དམ་སྐྱབས་དངོས་འདི་ལ། ཡི་དམ་གྱི་ཨ་ནི་མཆོག་དང་ཐུན་མོང་དངོས་གྲུབ་ཐོབ་པ་དང་། དེ་འདྲའི་ཡི་དམ་གྱི་མཆོག་དང་ཐུན་མོང་དངོས་གྲུབ་ཐོབ་པ་བྱེད་པ་ལ་ཨ་ནི་མཁའ་འགྲོ་ཆོས་སྐྱོང་ལ་ཚོགས་དང་གཏོར་མ་དེ་གྱད་དེ་དམ་ཚིག་ཚུལ་བཞིན་དུ་བསྲུང་བ། འོ་དེ་གྱད་དེ་གསུངས་འདུག་བ། ད་མདོ་དཔལ་ཕྲེང་ཟེར་དེའི་ནང་ལ་ཡང་དད་པ་སྔོན་འགྲོ་མ་ལྟར་སྐྱེས་པ་དེས། ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད། དད་པས་དགྲ་རྣམས་ཕྱི་རུ་སོང་བས་ན། དོགས་པ་སེལ་ཞིང་ཆུ་བོ་རྣམས་ལས་སྒྲོལ། དད་པས་བདེ་ལེགས་གྲོང་ཁྱེར་མཆོག་ཏུ་བགྲོད། དད་པས་རྙོག་པ་མེད་ཅིང་སེམས་དྭངས་བྱེད། ང་རྒྱལ་སྤོང་ཞིང་གུས་པའི་རྩ་བ་ཡིན་གསུངས། ད་དད་པ་དེ་གལ་ཆེན་པོ་ཞིག་རེད། རྩ་བ་གསུམ་ལ་ད་དད་པ་ལྷང་ལྷང་འདི། ཨ་ནི་ལྷང་ལྷང་ཟེར་དེ་ད་སེམས་ལ་སྐད་ཅིག་ཀྱང་མ་བྲལ་བའི་ཐོག་ནས་དད་པ་ལྷང་ལྷང་དེ་སྦྱོར་བ། འོ་དེ་དཔེ་མི་སྲིད་གལ་ཆེན་པོ་རེད་གསུང་བ་རེད། དད་པ་སྔོན་འགྲོ་མ་ལྟར་སྐྱེས་པ་དེས། ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད། ཡོན་ཏན་ཐམས་ཅད་རྒྱུད་ལ་སྐྱེ་གི་རེད། དད་པས་དགྲ་རྣམས་ཕྱི་རུ་སོང་བས་ན། ཨ་ནི་དད་པ་བྱས་པ་ལ་བརྟེན་ནས་དགྲ་ཉོན་མོངས་པའི་དགྲ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ཡང་ཨ་ནི་རྒྱུད་ལ་མི་སྐྱེ་བ་བྱེད། སྲུང་བར་བྱེད་པ། དོགས་པ་སེལ་ཞིང་ཆུ་བོ་རྣམས་ལས་སྒྲོལ། ཨ་ནི་སྡུག་བསྔལ་ཐམས་ཅད་ལས་སྒྲོལ་གྱི་རེད། དད་པས་བདེ་ལེགས་གྲོང་ཁྱེར་མཆོག་ཏུ་བགྲོད། འོ་ད་དད་པ་འདི་ལ་བརྟེན་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད། དད་པས་རྙོག་པ་མེད་ཅིང་སེམས་དྭངས་བྱེད། དེ་འདྲའི་དད་པ་ལྷང་ལྷང་ཅིག་ཡོད་ན་སེམས་དེ་ཡང་ཨ་ནི་ལྷད་མེད་པ་རེད་བ། སེམས་དྭངས་མ། སེམས་ཀྱི་རང་བཞིན་དྭངས་མ་དྭངས་མ་ཅིག་རེད་བ། སེམས་ལ་རྙོག་པ་མེད་པ་ཟེར་དུས་ག་ན་འདོད་ཆགས་ཞེ་སྡང་གིས་མ་ཟིན་པ། འདོད་ཆགས་ཞེ་སྡང་གིས་ཨ་ནི་རྩིས་མ་ཟིན་པ། ང་རྒྱལ་སྤོང་ཞིང་གུས་པའི་རྩ་བ་ཡིན་ཟེར། འོ་དེ་འདྲ་བྱས་ན་ཨ་ནི་ང་རྒྱལ་སྤོང་ལ་ཨ་ནི་གུས་པ་བྱེད་དགོས་རེད་གསུངས་པ་ཡིན་པ་རེད། ཨ་ནི་མདོ་ཡི་ནང་ལ་དེ་ལྟར་སངས་རྒྱས་བསམ་མི་ཁྱབ། སངས་རྒྱས་ཆོས་ཀྱང་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་རྣམས་ཀྱི། རྣམ་པར་སྨིན་པའང་བསམ་མི་ཁྱབ། ད་དེ་ང་ཚོ་ནམ་རྒྱུན་ནས་ཁ་འདོན་ལ་སྐྱོ་བོ་བར་བ། སངས་རྒྱས་བསམ་མི་ཁྱབ། སངས་རྒྱས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་རེད། སངས་རྒྱས་ཆོས་ཀྱང་བསམ་གྱིས་མི་ཁྱབ་པ་རེད། འདི་འདྲའི་འཕགས་པའི་དགེ་འདུན་ཡང་བསམ་གྱིས་མི་ཁྱབ་པ་རེད། དེ་འདྲའི་བསམ་མི་ཁྱབ་ལ་དད་པ་བྱ་བ་དེ། ཨ་ནི་དད་པ་བྱ་བ་དེའི་རྣམ་པར་སྨིན་པ་དེའང་བསམ་གྱིས་མི་ཁྱབ་པ་རེད་གསུངས་པ་ཡིན་པ་རེད། དེ་ཡིན་པར་བ་དང་། འོ་དེ་འདྲ་རེད་ཤག་ནི་མདོ་སྡུད་པའི་ནང་ལ་ད་ཚིག་གཙོ་བོ་ཞུ་བྱ་རེད། མདོ་སྡུད་པའི་ནང་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་ཤེར་ཕྱིན་གྱི་མདོ་སྡུད་པ་ཟེར་ཡོད་རེད། འོ་དེའི་ནང་ལ། སློབ་མ་བཟང་པོ་བླ་མ་གུས་ལྡན་དེ་དག་གིས། བླ་མ་མཁས་པ་རྣམས་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་དེ་ལས་བྱུང་། དེ་དག་ཤེས་རབ་ཕ་རོལ་ཕྱིན་པ་རྗེས་སུ་སྟོན། ད་ཚིག་དེ་ཞིབ་ཞིབ་རེད་དོ། སློབ་མ་བཟང་པོ་བླ་མ་གུས་ལྡན་དེ་དག་གིས། སློབ་མ་བཟང་པོ་ཟེར་ན་ད་སློབ་གཉེར་བ། ཨ་ནི་བླ་མ་ལ་བསྟེན་མཁན་གྱི་སློབ་གཉེར་བྱེད་མཁན། སངས་རྒྱས་བསྟན་པ་ལ་བསླབ་པ་སློབ་གཉེར་བྱེད་མཁན་གྱི་ཨ་ནི་སློབ་མ་བཟང་པོ་འདི་ཚོ་གིས། ཨ་ནི་བླ་མ་ལ་གུས་ཞབས་བྱེད་མཁན་འདི་ཚོ་གིས་བླ་མ་མཁས་པ་རྣམས་ལ་རྟག་ཏུ་བསྟེན་པར་བྱ། བླ་མ་དེའང་ད་ཟེར་བླ་མ་ཟོག་པོ་དེ་འདྲ་མ་ཡིན་པ་བྱས། བླ་མ་མཁས་པ། བླ་མ་རྟོགས་པ་དང་ལྡན་པ། བླ་མ་ཉམས་མྱོང་དང་ལྡན་པ། འོ་དེ་འདྲས་འདི་གས་དེ་ཨ་ནི་རྟག་ཏུ་བསྟེན་གྱི་རེད། དེ་ཚོས་བླ་མ་བློས་བཏང་གི་མ་རེད། དུས་རྒྱུན་དུ་ནས་བླ་མ་དེ་རྩེ་གཅིག་གིས་བསྟེན་གྱི་རེད། རེད་བ། བླ་མ་མཁས་པ་རྣམས་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཟེར་ན་ཨ་ནི་ག་རེ་བྱས་ནས་བསྟེན་གྱི་རེད་ཟེར་ན། དེ་འདྲས་ཀྱི་སློབ་མ་བཟང་པོ་དེ་ཚོས་བླ་མ་རྩེ་གཅིག་གིས་ག་རེ་བྱས་ནས་བསྟེན་གྱི་རེད་ཟེར་ན། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་དེ་ལས་བྱུང་། ད་སོ་སོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ཨ་ནི་ལམ་དང་ཐབས་མཆོག་ཏུ་གྱུར་པ་དེ་གས་དེ་ཨ་ནི་བླ་མ་མཁས་པ་དེ་དག་ལས་བརྟེན་ནས་འབྱུང་བ་རེད། འོ་དེ་འདྲས་ཡིན་ཙང་ཨ་ནི་དེ་དག་ཤེས་རབ་ཕ་རོལ་ཕྱིན་པ་རྗེས་སུ་སྟོན། འོ་བླ་མ་འདི་ཚོ་གིས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བསྟན་གྱི་རེད། ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡིས་ཨ་ནི་བླ་མ་འཚལ་ནི་ཨ་ནི་ང་རང་གི་སྐབས་སུ་བབས་པའི་གི་ངའི་བླ་མ་འདི་ཨ་ནི་བླ་མ་ཆོས་འཕགས་ཟེར་མཁན་དེ་རེད་ཤག་ཟེར་ནས་དེ་ཆོས་འཕགས་འཚལ་ག་ཕྱིན་ཕྱིན་ཕྱིན་མཐའ་མ་དེ་ལ་ཨ་ནི་བླ་མ་ཆོས་འཕགས་མཇལ་ནས་ཨ་ནི་རྩེ་གཅིག་གིས་བསྟེན་ནས་བླ་མ་ཆོས་འཕགས་ཀྱིས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྟན་ནས་ཨ་ནི་ཁོ་རང་དང་ཨ་ནི་དེ་རེད་བ། ཁོ་མོ་གི་བུ་མོ་500་པོ་ཡོངས་སུ་རྫོགས་པ་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་པར་མཛད་པ་ཡིན་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་ཟུང་དུ་འབྲེལ་བའི་འོ་དེ་འདྲའི་ཐབས་དང་ཤེས་རབ་ཟུང་འབྲེལ་གྱི་ལམ་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞུ་དགོས་རེད་བ། འོ་དེ་འདྲའི་རེད་ཤག་ལགས་སོ། ཨ་ནི་དེ་རིང་མང་པོ་རེ་ཆགས་སོང་། ཨ་ནི་སྐལ་བ་བཟང་པོ་རེད། ད་ང་ཚོ་ས་ག་ཟླ་བ་ལ་རེད་བ། དེའི་སྒང་ནས་དམིགས་བསལ་ཨ་ནི་ད་གོང་ས་མཆོག་གི་སྐུའི་བླ་གཟའ་ལ་ང་ཚོ་ཆོས་ཀྱི་བགྲོ་གླེང་བྱེད་པ་འདི་ཨ་ནི་ཆབ་སྲིད་ཀྱི་ཟང་ངེ་ཟིང་ངེ་དང་ཉག་ག་ཉོག་ག་དང་དེ་འདྲས་ཀྱི་ཆགས་སྡང་གི་བློ་དེ་ཕར་བཀག་ནས་དམ་པའི་ཆོས་ཀྱི་བགྲོ་གླེང་བྱེད་པ་དང་དམ་པའི་ཆོས་ཀྱི་ཨ་ནི་བསམ་བློ་གཏོང་བ་དེ་ཚོ་ཨ་ནི་སྐལ་བ་བཟང་པོ་ཞེ་པོ་ཅིག་རེད་བ། ད་དངོས་གནས་ད་དྲ་ལམ་དེ་ཚོ་བརྒྱུད་ནས་ང་ཚོ་ཕན་ཚུན་གཅིག་གཅིག་ལ་རྒྱང་ཐག་རིང་པོ་ལ་ཡོད་ན་ཡང་ང་ཚོ་ཕན་ཚུན་གཅིག་གཅིག་ལ་དཔེར་ན་ང་འདྲ་བོ་ཡིན་ན་དེ་འདྲ་དེ་མཚམས་ཁང་ནང་ལ་གཅིག་པོ་ཡོད་བཞིན་པའི་ཐོག་ནས་ཕ་དམ་པ་སངས་རྒྱས་གདམས་པའི་དེབ་དེ་ལ་བལྟས་ནས་ཨ་ནི་ང་ཚོ་བགྲོ་གླེང་བྱེད་བསྡད་པ་དེ་ཕྱོགས་གཅིག་ནས་བྱས་ན་སོ་སོ་ཡང་དེ་ཕ་དམ་པ་སངས་རྒྱས་གདམས་པ་དེ་གས་དེ་ལ་བསམ་བློ་བཏང་ང་ཚོ་བགྲོ་གླེང་བྱེད་པ་དེ་ཨ་ནི་ཞེ་པོ་ཅིག་སྐལ་བ་བཟང་པོ་རེད་བ། ལགས་སོ། ཐུགས་རྗེ་ཆེ། ཨ་ནི་བཀའ་མོལ་མང་པོ་ཆགས་སོང་། ཨ་ནི་དེ་མཚམས་བཞག་གི་ཡིན། ཨ་ནི་མདོར་བསྡུས་ན་ཨ་ནི་ས་ག་ཟླ་བ་བཟང་། ལྷག་དཀར་བཟང་། དེའི་སྙིང་པོ་དེ་ད་ང་ཚོས་ཉམས་སུ་ལེན་ཡ་དེ་སེམས་བཟང་ཞུ་ཡ་ཡིན།